Happy New Year. Happy New Year. I don't know, sir. This is a community center and we are here. Yeah. Office is over there. That's our point. ང་ཚོ་ཡོད་མ་རེད། མེད། ང་ཚོ་ད་ཕེ་སི་ཊུ་ཕེ་སི་ཤོག་དམག་མི་མདུན་ལ་བས་ཤོག་ཁ་ཐུག་མ་རེད། བཤད་བཞག་ན་ཡག་རོ། དམག་མི་མདུན་ལ། ཁོ་ག་རེ་མ་ཚད་ཁོ་དོན་ཚར་རོ། ཁོ་ག་འདྲས་ནང་ལོགས་འཛུལ་དེར་ནང་ལོགས་རེད། This is community center. I have full right to do. And this is our community center. And they wrongfully terminated me. That's why all these people are here saying that we need them to bring us. ཨོ་ད་ད་རེས་ལྷ་ས་རང་ཉིད་འགྲོ་གི་ད་རེས་ཐད་གཏོང་ནང་ཐད་ཀར་ད་མི་ཚེ་ནང་ཚར་དང་པོ་རུ་ཅིག་བཅར་དགོས་ཐུག་སོང་། ད་དེ་གང་ལྟར་ཅིག་འདས་པའི་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལག་ལེན་མང་པོ་ཅིག་བྱུང་བའི་རྐྱེན་གྱིས་ད་དེའི་ཐོག་ལ་གང་ལྟར་གསལ་བཤད་མ་བྱས་རང་བྱས་འགྲོ་ཅིག་འདུག་ཆགས་སོང་། ཨ་ནི་སོ་སོ་རང་ཉིད་འགྲོ་གི་ན་ད་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་18ཀྱི་རྒྱུན་ལས་ཀྱི་རྩིས་པ་ཡིན་པའི་ཆ་ནས། ཨ་ནི་རྩིས་པ་ཡིན། ཨ་ནི་འདི་ག་སོ་སོ་རང་ཉིད་མིང་འགྲོ་གི་ན་བསམ་གཏན་འདུག་ལབ་བསྡད་ཀྱི་ཡོད། ད་ད་རེས་དེ་སྤྱི་ཚོགས་དྲ་རྒྱ་ནང་སླེབས་དགོས་ཡ་དེ་འདས་པའི་གི་ད་ལྟ་2025ཟླ་བ་དང་པོའི་ཚེས་13ཉིན་མོ་དེ་ལ་ད་ལྟ་ང་རང་ཚོ་སྐབས་19གི་རྒྱུན་ལས། ད་ག་ད་ལས་ཐོག་ལ་ང་རེད་ཟེར་བ་ལ་ད་ག་ད་ད་དེ་ན་ཁོ་རང་གི་ད་ལྟ་ཅིག་ང་རང་ཚོ་སྐབས་18རྒྱུན་ལས་དང་འབྲེལ་བའི་གི་གང་ལྟར་ལྐོག་ཐོག་གི་ཀར་དང་འབྲེལ་བའི་ཐོག་ལ་ད་ག་ད་དེའི་ཐོག་ལ་གང་ལྟར་ལབ་གླེང་ཅིག་བྱུང་ཤག་རོ་བ་ངེད་ཀྱི་རྩིས་པ་བསམ་གཏན་ལ་ངེད་ཀྱི་རྐུ་མ་རྐུས་འདུག་ལབ་མེད་ད། རྐུ་མ་རྐུས་འདུག་ངས་འདི་དུས་ལབ་མེད། ཁྱེད་རང་སུ་སྐད་ཆ་དྲིས་ནས་དྲིས་ཨ། ཨ་ཀའུན་ཊིང་སློབ་སྦྱོང་བྱེད་ས་ཡོད་ཞུ་གི་རོ། ཨ་ཀའུན་ཊིང་གི་ངས་ནི་ཨ་ཀའུན་ཊིང་གི་ཅེབ་ཊར་1ལ་ཨེ་ཐིག་སི་ཐོག་ལ་ངས་སློབ་སྦྱོང་བྱས་ཡིན། འདི་ཨེ་ཐི་ཀ་ལི་རའིཊ་མ་རེད། རྩིས་པ་ཡིན་པ་ཡིན་ན་སོ་སོའི་མིང་ག་ལ། ཚོགས་པའི་མིང་ཁྱེར་ནས་ཀོ་སི་ཀོ་ཀར་ཉོ་བ་ནི་རི་ཝར་ཌི་འདི་སུ་ལ་རག་གི་རེད། འདི་ཨེ་ཐི་ཀ་ལི་དང་མོ་ར་ལི་རོང་རེད་ལབ་ཡིན་ཁྱེད་རང་། ངས་རྩིས་པ་རྐུ་མ་རྐུ་འདུག་ལབ་ཡོད་མ་རེད་ད། It's nothing personal. རྩིས་པའི་གི་སྤྱི་པའི་སྒང་ལ་ལས་ཀ་བྱེད་དུས་རེད་བ། དངོས་ཡོད་ཀྱི་རྙོག་དྲ་ཆེ་ཤོས་རེད། དངུལ་གཙང་མ་ཡོང་ཡ་ད་འདི་བྱེད་ཚང་མའི་འགན་རེད། ད་དུང་རྩིས་པའི་འགན་གཏེར་དཔོན་དེ་རེད། ཁོ་རང་གིས་ང་ཚིག་གཅིག་ལབ་མ་སོང་། ངས་འདི་འཐུས་ཤོར་རེད་ལབ། ངས་ཁོ་རང་འགྲེལ་བཤད་རྒྱག་དུས་ཁོ་རང་ཚིག་གཅིག་ལབ་འོང་མ། འདི་ག་གང་ལྟར་ངའི་མིང་བཏོན་བྱས་གང་ལྟར་ད་དེ་གང་ལྟར་མ་འགྲིག་པ་དང་མ་འོས་པའི་གི་གནས་སྟངས་འགྲོ་ཅིག་དེ་འདྲའི་ཅིག་སྤྱི་ཚོགས་དྲ་རྒྱ་ནང་བཤད་ཡོང་དུས་ད་སོ་སོ་རང་ཉིད་འགྲོ་ཅིག་ན་མ་བདེ་བ་འགྲོ་ཅིག་ཨ་ནི་ཅིག་དེ་འདྲའི་སྤྱི་ཚོགས་དྲ་རྒྱ་ནང་བཤད་ཡོང་དུས་དང་པོ་གང་ཟག་ལ་ཅིག་འབྲེལ་བ་ཅིག་བྱེད། བཀའ་འདྲི་ཅིག་ཞུས། དོགས་པ་དང་དྲི་བ་ག་རེ་ཡོད་ན་དེ་འདྲའི་ཞིག་གནང་ཐུབ་ན་བསམ། ད་ཡིན་ན་ཁོ་ཁྱད་པར་མི་འདུག་སྤྱི་ཚོགས་དྲ་རྒྱ་ནས་མར་ཅིག་ཐོན་ཚར་དུས་ད་སོ་སོ་ངོས་ནས་འདི་གསལ་བཤད་ཞུ་ཡ་དེ་གལ་ཆེན་པོ་མཐོང་སོང་ཞུ་ཡ་ཡིན་ཐོག་མ་དེ་ལ། ད་ཀོ་སི་ཀོ་ཊེ་ཌར་ཀར་གྱི་གནས་སྟངས་དེ་འདི་རེད། ད་ངེད་ཀྱིས་ད་ལྟ་འདི་ནང་གི་ང་ཡིག་ཆ་དང་སྦྲགས་བྱས་ནས་ག་རེ་བཤད་ཀྱི་ཡོད་ན་ཚང་མ་ཡིག་ཆ་ཁུངས་ལྡན་ཡོད་པའི་ཐོག་ནས་ངས་འདུག་སེ་མར་གསལ་བཤད་ཞུ་ཡ་ཡིན། ད་ཀོ་སི་ཀོ་གི་ཊེ་ཌར་ཀར་གྱི་གནས་སྟངས་འགྲོ་ཆུང་ན་ང་ཚོ་སྐབས་18རྒྱུན་ལས་ནང་ལོགས་ལ་ཚོགས་འདུ་ནང་ལོགས་ལ་བགྲོ་གླེང་གྲོས་བསྡུར་བྱུང་བྱས། ཨ་ནི་2023གྱི་ཟླ་བ་ལྔ་པའི་ཚེས་30ཉིན་མོ་ལ་ང་ཚོ་རྒྱུན་ལས་གྲོས་ཆོད་བཞག་བྱས། ཨ་ནི་གང་ལྟར་ཅིག་ཀོ་སི་ཀོ་ཀར་བོད་རིགས་སྤྱི་མཐུན་ཚོགས་པའི་མིང་སྒང་བཟོ་ཡ་གི་གཏན་འཁེལ་རེད། གཏན་འཁེལ་བའི་གི་གྲོས་ཆོད་བཞག་པའི་གཞིར་བཟུང་གི་ད་གང་ལྟར་དེའི་རྐང་འགན་དེ་གང་ལྟར་རྩིས་པ་ལ་འདུག་སེ་སྤྲད་རེད། གྲོས་ཆོད་གཞིར་བཟུང་གི་ད་ཀོ་སི་ཀོ་ཀར་བཟོ་དགོས་ཀྱི་དགོས་པ་རྒྱུ་མཚན་གཙོ་བོ་རུ་དེ་ད་གང་ལྟར་ང་ཚོ་སྐབས་18རྒྱུན་ལས་ཡར་སླེབས་ནས་གང་ལྟར་ལས་ཀ་བྱེད་དུས་གང་ལྟར་རྐང་ད་གང་ལྟར་རྩིས་པའི་གི་གང་ལྟར་ཅིག་འགན་འཁྱེར་ནས་གང་ལྟར་བིལ་ཁག་མང་པོ་ཅིག་འདུག་ས་ཡིན་དུས་ད་གང་ལྟར་ཀོ་སི་ཀོ་ནས་ཅ་ལག་ག་རེ་ཉོ་བ་ཡིན་ན་ང་ཚོ་མང་ཆེ་དེ་ད་དེ་ག་ཁྲལ་སྤྲད་དེ་གོ་སེལ་ཊེག་སི་ལབ་དེ་ད་དེ་འདྲ་ཅིག་མང་པོ་མཐོང་དུས་དེ་ངས་སོ་སོ་ངོས་ནས་གང་ལྟར་སྐབས་ཚར་ཁ་ཤས་ཅིག་གང་ལྟར་འབྲེལ་ཡོད་ཅ་ལག་ཉོ་ཁོ་རང་ཚོ་ལ་ད་དེ་སེལ་ཊེག་སི་དེ་ག་ཅིག་གང་ལྟར་རེད་དེ་ཅིག་ཨ་ནི་ཡང་སོ་སོ་རང་ཉིད་ཕ་གིའི་ཀོ་སི་ཀོ་ཚོང་ཁང་ཉོ་བ་འགྲོ་ཡོད་དུས་ག་དུས་རྒྱག་པ་ཡིན་ན་ཨ་ནི་ཚོགས་པའི་མིང་ཐོག་ལ་ཊེག་སི་སེལ་ཊེག་སི་གི་ཨེག་ཛེམ་ཤན་ཕོམ་རྒྱག་ཡ་དེ་འདྲ་གི་དེ་བྱེད་བྱེད་གང་ལྟར་དེ་འདྲའི་ལས་གཞི་ཞིག་འགྲོ་དུས་བར་ད་གང་ལྟར་ཁེ་ཕན་གཙོ་བོ་འགྲོ་དུས་གང་ལྟར་ཀོ་སི་ཀོ་ཀྲེ་ཌིཊ་ཀར་དེ་བཟོ་ཡ་དེ་གང་ལྟར་ཅིག་ཁྲལ་སྤྲད་མ་དགོས་ཡ་དེ་ཚོང་གི་ཁྲལ་ཅིག་ལ་སེལ་ཊེག་སི་དེ་ཁེ་ཕན་སྤྲད་མ་དགོས་ཡ་ཆེད་དུ་ང་ཚོ་དགོས་པ་རྒྱུ་མཚན་གཅིག་དེ་རེད་བཟོ་དགོས་ཡ། གཉིས་པ་དེ་ང་ཚོ་གྲོས་ཆོད་གཞིར་བཟུང་གི་ག་རེ་འཁོད་ཡོད་ལབ་ན། དེ་སྔ་ཡིན་ན་ཀོ་སི་ཀོ་ནས་ཅ་ལག་ཉོ་དུས་ད་ག་ད་ཅིག་ཅ་ལག་ཉོ་མཁན་དེ་གི་དངུལ་གཉེར་དང་པེ་ཤག་མང་པོ་ཞིག་འགྲོ་དགོས་ཡ་རེད། འདི་བར་པེ་ཤག་དེ་ཡང་ཚང་མ་ཚང་དེ་འདྲའི་དཀའ་ངལ་འཕྲད་ད་ཡོད་མ་རེད། ད་ཡང་མང་པོ་འཕྲད་མ་སྲིད་ད་དེ་འདྲའི་མེད་པ་ཡོང་མ་སྲིད་པ་དེ་འདྲའི་གི་གནས་སྟངས་རེད། འདི་ནང་བཞིན་གང་ལྟར་ཅིག་གང་ལྟར་ཀར་གང་ལྟར་ཀོ་སི་ཀོ་ཀར་ཟེར་ཡ་འདི་ནང་བཞིན་བེང་ཀར་གྱི་ཨེ་པ་ལའི་བྱས་དེ་ཚང་མ་ང་ཚོ་གྲོས་ཆོད་བཞག་ཡོད་རེད། ད་གྲོས་ཆོད་བཞག་པའི་གཞིར་བཟུང་གི་ཨ་ནི་གང་ལྟར་ཅིག་རྩིས་པ་ལ་རྐང་འགན་འཁྲི་གི་དུས་ཨ་ནི་རྩིས་པས་ཀྱིས་2023ཟླ་བ་དྲུག་པའི་ཚེས་3ལ་གང་ལྟར་ཝིག་ཨེན་དུས་ཚོད་ཅིག་ལ་ཀོ་སི་ཀོ་ལ་སླེབས་བྱས་གང་ལྟར་ཀར་དེ་ཨེ་པ་ལའི་བྱས་རེད། ཨེ་པ་ལའི་བྱས་པའི་གཞིར་བཟུང་གི་ཚོགས་པའི་མིང་ཐོག་ལ་ཀར་པུ་ར་དེ་གའི་ཚང་མ་བྱས། ཚོགས་པའི་གི་ཕོམ་ཤོག་དེ་གའི་པུ་ར་རྒྱང་ཚང་མ་སྤྲད། གང་ལྟར་ཊེག་སི་ཨའི་ཌི་ནམ་བར་རེད་ག་རེ་ཡིན་ན་དེ་གའི་ཚང་མ་རྒྱང་བྱས་སྤྲད། དེ་གའི་ཚང་མ་བྱེད་དུས་ཨ་ནི་གང་ལྟར་ད་སྡུག་ཤོས་དེ་ལ་དེ་དུས་ང་རེད། ད་གང་ལྟར་འགན་ང་སྤྲད་དུས་རྒྱུན་ལས་གཞན་པ་ཡོད་མ་རེད། སོ་སོ་རྩིས་པའི་རྐང་འགན་གྱིན་ཕ་གི་ཀོ་སི་ཀོ་ཀར་དེ་པུ་ར་ཨེ་པ་ལའི་བྱས་རེད། ད་པེ་མེན་ཊི་སྒང་ལ་ངས་སྐད་ཆ་དྲིས་དུས་པེ་མེན་ཊི་དེ་གང་ལྟར་བྱེད་ཀྱི་ལབ་དུས་ཨ་ནི་ཁོང་ཚོས་ག་ལ་རེད་ཀོ་སི་ཀོ་ཕ་གི་ཀར་བཟོ་ཚར་དུས་གང་ལྟར་དེ་གང་ལྟར་ཨ་ནི་ཚོགས་པའི་གི་གང་ལྟར་ཀར་དགོས་རེད། ང་ཚོ་ཚོགས་པ་ལ་དེ་དུས་ཀྲེ་ཌིཊ་ཀར་དེ་འདྲ་ཁ་ཁ་ཡོད་མ་རེད། བེང་ཀར་གྱི་ཡག་པོ་དེ་ཡང་ཡོད་མ་རེད། ཌེ་བིཊ་ཀར་གྱི། ཨ་ནི་གང་ལྟར་དེ་འདྲ་བྱས་ཡག་བྱས་མ་བྱས་ཨ་ནི་ཁོ་རང་ཚོ་བཀའ་འདྲི་ཞུ་དུས་ཁོ་རང་ཚོ་ག་རེ་ལབ་རེད་ལབ་ན་གང་ལྟར་ཀོ་སི་ཀོ་ཕ་གི་ད་འདི་གང་ལྟར་ཨ་ནི་ཚོགས་པའི་མིང་ལ་ཀར་སྤྲད་ཀྱི་རེད། ཀོ་སི་ཀོ་ཀར། ད་ཡིན་ནའི་གི་ཚོགས་པ་གི་གང་ལྟར་ཀྲེ་ཌིཊ་རེ་ཕ་རེན་སི་ཞིག་དགོས་རེད། འདི་གང་ལྟར་དོ་བདག་ཅིག་གི་གང་ལྟར་ཝིཊ་ནེ་སི་ལབ་དགོས་རེད། ད་གང་ལྟར་མེམ་བར་འདྲ་བོ་ཅིག་འདི་ཅིག་འདི་བྱེད་ཀྱི་ལབ་དུས་ཨ་ནི་གང་ལྟར་སོ་སོ་ངོས་ནས་ད་གང་ལྟར་ཕ་གིར་སླེབས་ཚར་དུས་ཨ་ནི་ཀོ་སི་ཀོ་ཀར་བཟོ་བའི་ཞོར་ལ་ངེད་ཀྱི་ཀྲེ་ཌིཊ་ཀར་དེ་ཨེ་པ་ལའི་བྱེད་རེད། ཨེ་པ་ལའི་བྱེད་དུས་གང་ལྟར་ང་རང་སྒེར་གྱི་ཀྲེ་ཌིཊ་གང་ལྟར་འདི་མིང་གང་ལྟར་ མིང་དང་སོ་ཤལ་དང་དེ་གའི་ཚང་མ་སྤྲད་ནས་ངས་ཀྲེ་ཌིཊ་ཀར་ཨེ་པ་ལའི་བྱས་ཏེ་ཚོགས་པའི་མིང་སྒང་ལ་བཟོས། གཞི་བཟུང་གི་དེའི་དགོང་དག་ད་ག་རང་གང་ལྟར་ཕལ་ཆེར་དེའི་ཉིན་མོ་རང་རེད། ངེད་ཀྱི་ཀོ་སོ་ཀར་བཟོས་བྱས་ཆོག་གི་དེའི་ཀར་གྱི་པར་དང་དེ་གའི་ཚང་མ་ཨིན་ཕོར་མེ་ཤན་ཚང་མ་གང་ལྟར་ང་རང་ཚོ་སྐབས་18རྒྱུན་ལས་སྐད་འཕྲིན་ནང་ངས་ཐུག་བཏང་ཡོད་རེད། རྒྱུན་ལས་ཚང་མ་མཁྱེན་རྟོགས་བྱས་བྱས། དེའི་སྐབས་ལ་རྒྱུན་ལས་སུ་གང་ཅིག་དེའི་ཐོག་ལ་དགག་པ་རེད་དགག་བྱ་དེ་འདྲ་ག་གེ་བྱུང་ཡོད་མ་རེད། རོ། སོ་སོ་ངོས་ནས་དེ་འདྲ་དོགས་པ་རྣམ་རྟོག་ག་གེ་མེད། གང་ལྟར་ཅིག་ངེད་ཀྱི་ཀྲེ་ཌིཊ་གང་ལྟར་ཨིན་ཕོར་མེ་ཤན་སྤྲད་པའི་ཐོག་ནས་གང་ལྟར་ཅིག་དེ་འདྲའི་གི་གང་ལྟར་ཅིག་དོགས་པ་རྣམ་རྟོག་དང་དེ་འདྲའི་ཆགས་ཡ་གི་ད་སོ་སོ་ངོས་ནས་དགོངས་པ་རྒྱུ་མཚན་གཙོ་བོ་དེ་གང་ལྟར་ཚོགས་པ་རང་ལ་གང་ལྟར་ཁེ་ཕན་དང་དེ་འདྲའི་ཆེད་གཞི་བཞག་པའི་ཐོག་ནས་ངས་འདུག་ཨེ་པ་ལའི་བྱས་བཞག་ཆོག་ཅིང་འོང་དེ་ཅིག་ཞུས་ན་བསམ། ད་གང་ལྟར་འོང་དེ་རེད། དེ་ནས་ད་ད་ལྟ་ཅིག་གང་ལྟར་ཟླ་བ་བསྟན་ལགས་ཁོ་རང་གི་གསུང་སྟངས་དེ་བྱས་པ་ན་ཧ་ལམ་མ་སོང་ཅིག་ཀོ་སོ་གི་ཀར་དེ་གའི་ཚང་མ་ངེད་ཀྱི་པར་སོ་ནལ་མིང་སྒང་ལ་ཡོད་པ་བཟོ་འདྲ་ཅིག་ཨ་ནི་དེ་གི་ཁེ་ཕན་དང་མང་པོ་ཅིག་ང་ལ་རག་གི་ཡོད་རྣམ་པ་བཟོ་འདྲ་ཅིག་ད་འདི། དངོས་གནས་ཚུལ་འདི་མ་རེད། གང་ལྟར་དངོས་གནས་ཚུལ་འདི་ཀོ་སོ་གི་མེམ་བར་ཤིབ་ཀར་དང་དེ་གའི་ཚང་མ་ང་རང་ཚོ་ཚོགས་པའི་བོད་རིགས་སྤྱི་མཐུན་ཚོགས་པའི་Tibetan Community of New York New Jersey གི་མིང་སྒང་ལ་ཡོད་རེད། ད་འདི་ངེད་ཀྱི་གལ་སྲིད་རྣམ་པ་ཚོ་ཡིད་མ་ཆེས་དེ་ན་དེ་གའི་ཀར་ན་རེད། བེང་གི་གང་ལྟར་ཀོ་སོ་གི་ཀྲེ་ཌིཊ་ཀར་སི་ཊེ་ཊི་མེན་ཊི་དེ་གའི་ཚང་མ་ན་ཡོད་རེད། འདིའི་ཞོར་ལ་ངའི་མིང་འདི་ཡོད་རེད། འདི་ག་ཅིག་ན་ན་གང་ལྟར་ཕ་གི་ལ་ཀྲེ་ཌིཊ་རེ་ཕ་རེན་སི་དེ་གའི་ཚང་མ་ངེད་ཀྱི་དེ་བྱེད་ཀྱི་ཡོད་དུས་ཨ་ནི་འདི་གཞི་བཟུང་ཁོང་ཚོ་གི་ད་ངའི་མིང་འདི་གང་ལྟར་མེམ་བར་ཤིབ་མིང་སྒང་མེམ་བར་མིང་འདི་ངའི་མིང་བྲིས་བཞག་ག་ཅིག་ན་ན་ཕ་གི་ཀྲེ་ཌིཊ་རེ་ཕ་རེན་སི་ཅེག་དེ་ཚང་མ་ངས་ག་ཅིག་བྱས་པའི་ཐོག་ནས་ཨ་ནི་ཁོང་ཚོ་གིས་ང་ཚོ་ལ་ཀོ་སོ་གི་ཀྲེ་ཌིཊ་ཀར་ཉོ་བསྡད་རྒྱ་ལ་ཀྲེ་ཌིཊ་ལི་མིཊ་དེ་སྒོར་མོ་8000ཅིག་སྤྲད་འོང་དེ་ཅིག་ཞུས་ན་བསམ། ཡིན་ནའི་ད་དེ་ངའི་མིང་ལ་ཡོད་མ་རེད། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་མིང་སྒང་ལ་འདི་ཡོད་རེད་ཞུ་ཡ་ཡིན། ད་དེ་ནས་ང་རང་ཚོ་སྐབས་18རྒྱུན་ལས་ནང་འདིའི་ལས་གཞི་འདི་གང་ལྟར་སྤྱི་ཟླ་6པ་ནས་འགོ་བཙུགས་རེད། 7པ་8པ་9པ་10པ་འདི་འདྲ་ཅིག་ལ་ཡང་ང་རང་ཚོ་རྒྱུན་ལས་ནང་ལོགས་དེ་ཕར་ཚུར་འདི་ཆ་ནས་ཨ་ནི་གང་ལྟར་ཅིག་སོ་སོ་རང་གི་གང་ལྟར་ཚོགས་འདུ་ནང་ལ་ཡར་ཞུས་ཤིག་ད་གང་ལྟར་དེ་ངས་སྐད་ཆ་ད་འདི་འགྲོ་བདེ་པོ་ད་རེད། ད་དེ་ལ་སོང་ཡ་ད་རང་རེད། ཁོ་རང་གི་སྐབས་18རྒྱུན་ལས་ནང་ལོགས་ནས་རྒྱབ་ལོགས་ལ་སྐད་ཆ་དེ་འདྲ་བཤད་མཁན་བྱུང་ཡོད་ས་རེད། བྱུང་བའི་རྐྱེན་གྱིས་འདི་སོ་སོ་གནས་ཚུལ་འདི་སོ་སོ་ཤེས་རྟོགས་བྱུང་བའི་ཐོག་ནས་ཨ་ནི་ཚོགས་འདུ་ནང་ལོགས་ལ་སོ་སོ་གི་གང་ལྟར་ཡར་ཞུས་བྱས་ཨ་ནི་འདི་གང་ལྟར་ཀོ་སོ་ཀར་འདི་ད་ཀེན་སེལ་བྱེད་ཀྱི་ས་ཆ་ནས་རྒྱུན་ལས་ཚང་མ་གྲོས་ཆོད་བཞག་རེད། གྲོས་ཆོད་དེ་2023ཟླ་བ་10པའི་ཚེས་17ལ་ང་ཚོས་གྲོས་ཆོད་བཞག་བྱས་ཨ་ནི་ཀོ་སོ་གི་ཀར་དེ་མེད་པ་བཟོ་ཡ་གི་འདུག་ཐག་གཅོད་བྱུང་རེད། འོང་དེ་ཅིག་གསལ་པོ་ཞུས་ན་ད་ཀོ་སོ་གི་ཀར་བཟོ་སྟངས་དང་འདི་བརྒྱུད་རིམ་དེ་གའི་ཚང་མ་ང་རང་ཚོ་སྐབས་18རྒྱུན་ལས་ཀྱི་གྲོས་ཆོད་རེད། གྲོས་ཆོད་བཞག་པའི་གཞི་བཟུང་གི་འགོ་བཙུགས་ཡོད་རེད། གྲོས་ཆོད་བཞག་པའི་གཞི་བཟུང་གི་གང་ལྟར་སྒོ་བརྒྱབ་འདུག་བྱས་ཡོད་རེད་ཞུ་ཡ་ཡིན། ད་འདི་ཡང་ཅིག་ད་ལྟ་སྤྱི་ཚོགས་ནང་ལོགས་གོ་བརྡ་ཡག་པོ་ཅིག་མ་འཕྲོད་པ་ཞིག་ཡང་རྩིས་པའི་གི་གང་ཟག་གང་ལྟར་ཅིག་ཐག་གཅོད་བྱས་བཞག་པའི་རྣམ་པ་བཟོ་འདྲ་ཅིག་དེ་འདྲ་ག་ཡང་མེད་ཟེར་ཅིག་གསལ་པོ་ཡོད། དགོས་པ་རྒྱུ་མཚན་གཙོ་བོ་དེ་གང་ལྟར་སྤྱི་པ་རང་ཅིག་ཕན་ཐོགས་ན་གང་ལྟར་ཅིག་དམིགས་བསལ་གྱི་གང་ལྟར་ད་ཁྲལ་འདི་རེད། གང་ལྟར་འདི་ད་བིལ་གྱི་ཁ་གྲག་གི་རྣམ་པ་ཚོ་གཟིགས་པ་ཡིན་ན་བིལ་ནང་ལ་ད་ལྟ་བར་དུ་དེ་སྔ་ག་ཚོད་ཕྱིན་ཡོད་རེད། ང་ཚོ་འདི་ཀར་བཟོས་པའི་ཐོག་ནས་སྤྱི་པ་ལ་གང་ལྟར་ཅིག་ཁྲལ་སྤྲད་མ་དགོས་ཁེ་ཕན་ག་ཚོད་རག་ཡོད་རེད། འདི་ཚང་མ་གང་ལྟར་ཕ་གིའི་རྩིས་ནང་ལོགས་ནས་ཁ་གྲག་གི་རེད་ཟེར་ཅིག་གསལ་པོ་ཞུ་ཡ་ཡིན། འོང་དེ་གཅིག་ཞུ་ཡ་ཡིན། ད་དེ་ནས་ད་ལྟ་གཉིས་པ་དེ་ད་ལྟ་འདི་གཅིག་གསུངས་འདུག་ཁ་ས་ཀོ་སོ་གི་ཀྲེ་ཌིཊ་གི་སི་ཀོར་ཡིན་ན་ཅིག་ཡག་མ་ཁྱད་པར་འགྲོ། ད་འདི་རྣམ་པ་ཚོ་ངས་ཁ་ཐུག་ཞུ་ན་སོ་སོ་རང་ཉིད་ཀྱི་གནས་སྟངས་རུ་ཡིན་ན་དེ་འདྲ་དྲན་ཁོ་རང་མ་སོང་། དྲང་པོ་བཤད་ན་ད་རོ་ཕ་གི་ངེད་ཀྱི་ཀོ་སོ་གི་ཀྲེ་ཌིཊ་ཀར་དེ་བཟོས་པའི་ང་རང་གི་ཀྲེ་ཌིཊ་རེ་ཕ་རེན་སི་སྤྲད་ནས་ངེད་ཀྱི་གང་ལྟར་སི་ཀོར་དེ་ཡག་མ་ཞུ་ཁྱད་པར་འགྲོ་གི་ཡོད་དོ། ང་ལ་ཁེ་ཕན་ཞུ་ར་འོང་དེ་ཡ་བྱུང་མ་སོང་། ད་ཡིན་ན་སྤྱི་ཚོགས་ནང་ད་ལྟ་ཁོ་རང་གིས་དེ་འདྲ་ཞིག་གསུངས་འདུག་འདི་ག་རེ་ཀྲེ་ཌིཊ་གི་སི་ཀོར་འགྲོ་དེ་ཀྲེ་ཌིཊ་གི་རི་ཝར་ཌི་དེ་འདྲ་མང་པོ་ཞིག་གསུངས་འདུག་ད་འདི་མ་རེད། ད་ཡིན་ན་རྣམ་པ་ཚོ་མཁྱེན་དགོས་ཡ་དེ་ད་གང་ལྟར་འདི་སོ་སོ་གིས་ཤེས་བསྡད་ཀྱི་ཡོད། གང་ལྟར་ཅིག་ང་ཚོ་གི་ཀྲེ་ཌིཊ་ཀར་ག་འདྲ་ཅིག་ཨེ་པ་ལའི་བྱེད་ཀྱི་ཡོད་ན་རེད། ཁྱེད་རང་གི་ཀྲེ་ཌིཊ་རེ་ཕ་རེན་སི་སོ་ཤལ་སེ་ཀུ་རི་ཊི་ནམ་བར་བརྒྱུད་ནས་ཀྲེ་ཌིཊ་ཅེག་བྱེད་པ་ཡིན་ན་ཁྱེད་རང་གི་སི་ཀོར་དེ་རང་བཞིན་གྱིས་མར་ཟག་གི་རེད། བརྒྱ་ཆ་ཁ་ཤས་ཤིག་རོ། དེ་འགྲོ་སྟངས་དེ་རེད། གཉིས་པ་དེ་ལ་ཁྱེད་རང་གི་ཀྲེ་ཌིཊ་ཀར་ཡིན་ན་རེད། བེང་ཨེ་ཀའུན་ཊི་ག་འདྲ་ཅིག་ཁྱེད་རང་སྒོ་རྒྱག་པ་ཡིན་ན་ཀློ་སི་བྱས་པ་ཡིན་ན་འདི་གི་རང་བཞིན་གྱིས་ཁྱེད་རང་གི་ཀྲེ་ཌིཊ་སི་ཀོར་ལ་ཧེ་བག་ཅིག་འགྲོ་གི་ཡོད་རེད། འདི་དངོས་ཡོད་གནས་ཚུལ་གལ་སྲིད་རྣམ་པ་ཚོ་ཡིད་མ་ཆེས་ན་རྣམ་པ་ཚོ་དངུལ་ཁང་རེད། དེ་འདྲ་ངོ་ཤེས་པ་དེ་འདྲ་བཀའ་འདྲི་ཞུས་གནང་དང་རོ། འོང་དེ་རེད། འོང་དེ་ཅིག་ཞུས་ན་བསམ། དེ་ཅིག་སོ་སོ་རང་ཉིད་ཀྱི་དེ་བསམ་བློ་གང་མེད། ཨ་ནི་གཉིས་པ་དེ་ལ་ང་ཚོའི་གང་ལྟར་ཀོ་སོ་གི་ཀྲེ་ཌིཊ་ཀར་བཟོ་ཡ་དེ་ང་ཚོ་ཞེ་པོ་ཅིག་ང་རང་ཚོ་རྒྱུན་ལས་ཀྱི་དུས་ཡུན་འདིའི་སྐབས་ལ་ང་ཚོས་གྲོས་ཆོད་བཞག་ཡོད་ཞུ་སོང་གི་ང་རང་ཚོ་དུས་ཡུན་འདིའི་གཅིག་པོ་ང་ཚོས་ཐག་གཅོད་བྱེད་ཆོག་ཅིག་མ་འོངས་རྒྱུན་ལས་གང་འདྲ་ཞིག་ན་ཡང་འདི་སྐབས་མཚམས་ཁོ་རང་ཚོ་གང་ལྟར་ཐག་གཅོད་བྱེད་ཡ་དེ་འདྲ་ཞིག་རེད་ཞུ་ཡ་ཡིན། ད་ཀྲེ་ཌིཊ་སི་ཀོར་མང་པོ་ཞིག་ལབ་འདུག་འདི་བྱེད་དུས་ངེད་ཀྱིས་ད་ཞུ་ང་ལ་ཞུ་ཁེ་ཕན་རག་ངས་ཅེག་ཅིག་བྱེད་ཡིན། ཅེག་བྱེད་དུས་གང་ལྟར་ཀོ་སོ་གི་ཀྲེ་ཌིཊ་ཀར་དེ་མ་བཟོས་སྔོན་ལ་ངེད་ཀྱི་ཀྲེ་ཌིཊ་སི་ཀོར་དེ་798རེད་ཤག་དེའི་རྗེས་ལ་ངས་ཅིག་བལྟ་ཡིན་དུས་762རེད་ཤག་དེ་བྱེད་དུས་ད་དཔེར་ན་ཀྲེ་ཌིཊ་སི་ཀོར་གྱི་གནས་སྟངས་ལ་ང་ལ་ཁེ་ཕན་གང་ཡང་མི་འདུག་ལ། སོ་སོ་བསམ་བློ་དེ་འཁོར་མ་སོང་། དང་པོ་ཐོག་མའི་ནས་ཀོ་སོ་གི་ཀྲེ་ཌིཊ་ཀར་ཟེར་དུས་དམིགས་ཡུལ་དེ་འདྲ་ག་གེ་མེད། དམིགས་ཡུལ་གཙོ་བོ་དེ་གང་ལྟར་སྤྱི་པ་རང་གང་ལྟར་ཁྲལ་དང་དེ་འདྲའི་ཐོག་འགྲོ་གྲོན་དང་དེ་འདྲའི་ཐོག་སྲིད་ཚགས་དང་དངུལ་དེ་འདྲའི་ཅིག་རྩིས་རྙོག་མ་ཡོང་དེ་འདྲའི་གི་བསམ་བློ་བཏང་བྱས་གང་ལྟར་འདུག་བྱས་བཞག་རྒྱུ་ཅིག་ཡིན་ཞུ་ཡིན། ད་གསུམ་པ་དེ་ད་རི་ཝར་ཌི་པོའིན་ཊི་ལབ་ཡ་དེ་རེད། རེད། ད་ང་ཚོ་ཀྲེ་ཌིཊ་ཀར་ག་འདྲ་ཅིག་དར་བ་ནས་རི་ཝར་ཌི་པོའིན་ཊི་རག་གོ་རེད། ལ་ས་ལོ་རྫོགས་འགྲོ་དུས་ཨ་ནི་དེ་རི་ཝར་ཌི་གི་པོའིན་ཊི་རེད། དེ་གི་པེ་ཤག་ཅིག་གང་ཟག་སོ་སོ་ཚོ་སླེབས་གོ་རོ། དེ་ནང་བཞིན་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཀོ་སོ་གི་ཀྲེ་ཌིཊ་ཀར་དེ་ང་ཚོ་སྤྱི་ཟླ་6པ་ནས་10པ་བར་དུ་ཡར་མར་བེད་སྤྱོད་བྱས་བཞག་རྒྱུ་དེ་ལ་ལོ་རྫོགས་ཀ་ལ་རེད། དེ་འདྲ་ཅིག་ལ་ང་ཚོ་ལ་པོའིན་ཊི་ག་ཚོད་ལ་གང་ལྟར་ཀྲེ་ཌིཊ་རི་ཝར་ཌི་དེ་ག་ཚོད་རག་ཡོད་ན་200འདི་རེད། 32དང་ཨ་ན་4རག་རེད་རོ། 232དང་ཨ་ན་4རེད། དེ་ཡི་ཚང་མ་ད་ལྟ་རྒྱབ་རྟེན་ཡིག་ཆ་དང་པུ་ར་ང་རང་ཡོད་རོ། ཡང་དེ་ངེད་ཀྱི་ཁ་ནས་ལབ་པ་འགྲོ་མ་རེད། ད་གང་ལྟར་འདི་རེད། དེ་འདྲས་ཡོད། ད་གང་ལྟར་232དང་འདུག་ཡོད་རེད་རོ། ད་ངེད་ཀྱི་ཡང་འདི་རྩིས་མ་རྒྱག་དེ་འདྲས་མ་རེད་རོ། དྲང་པོ་བཤད་ན་ད་ཁ་སང་འདི་འགྲེལ་བཤད་རྒྱག་དུས་རི་ཝར་ཌི་པོའིན་ཊི་འདི་ག་པར་འགྲོ་རེད། ག་འདྲས་བྱས་རེད་ཅེས་འགྲེལ་བཤད་དེ་འདྲས་འགྲོ་དུས་ད་ཧ་ལམ་མ་སོང་། རི་ཝར་ཌི་པོའིན་ཊི་འདི་ངས་རྩིས་པས་ཀྱི་ཟ་ཡི་མེད་རྣམ་པ་ཚོ་ལ། འདི་མ་རེད། ད་འདི་ངེད་ཀྱིས་གང་ལྟར་རྩིས་ཡར་རྒྱག་ཡོད། རྩིས་རྒྱག་པའི་གཞི་བཟུང་གི་ཉིས་སྟོང་གང་ལྟར་རྩིས་ནང་ལོགས་ཀྱི་བྱུང་འཛིན་ཨང་གྲངས་འདི་འདི་རེད། བྱུང་འཛིན་ཨང་གྲངས་736ནང་ངེད་ཀྱིས་ག་ཚོད་རྩིས་རྒྱག་ན་280རྩིས་རྒྱག་རོ། ད་དངོས་གནས་ཀྱི་ང་ཚོ་སྤྱི་པའི་གི་ཀྲེ་ཌིཊ་པོའིན་ཊི་ཀྲེ་ཌིཊ་རི་ཝར་ཌི་ག་ཚོད་ལབ་ན་232དང་ཨ་ན་4རེད། ཡིན་ནའི་ངེད་ཀྱིས་གང་ལྟར་སོ་སོ་ད་སྒེར་དང་ཕར་ཕྱོགས་འཁྲུག་བྱས་གང་ལྟར་ངས་280རྩིས་པ་ཡར་རྩིས་རྒྱག་བཞག་དེ་གཞུག་གུ་སོ་སོ་ཧ་གོ་སོང་། གང་ལྟར་ངས་པེ་ཤག་མང་ང་རྩིས་རྒྱག་ལྷན་ནས་དེ་བཞག་བཞག་ཡིན། གང་ལྟར་ཁོ་ཁྱད་པར་མི་འདུག་བསམ། སྤྱི་པ་ལ་གང་ལྟར་ཅིག་གང་ལྟར། གང་ལྟར་གྱོང་སྤྲད་མེད་པ་ཞིག་གང་ལྟར་སོ་སོ་ཧ་གོ་སོང་། ཧ་གོ་སོང་། ཨ་ནི་དེ་བར་བར་གྱི་པེ་ཤ་དེ་མར་ཞུས་མར་ལེན་ཡ་དང་དེ་འདྲའི་ཐབས་ཤེས་ག་བྱེད་མེད། འགྲོ་ས་ནི་ནོར་མི་འདུག་བསམ། གང་ལྟར་སྐྱིད་པ་ལ་ཡག་མང་བ་འགྲོ་ཤག་བསམ་ཡ། གང་ལྟར་དེ་འདྲ་འོང་དེ་འདྲ་བྱིན། ད་དེ་ཅིག་ཡང་གསལ་བོ་ཞུ་ན་བསམ་སོང་བ། མི་མང་ཚོ་ད་གང་ལྟར་ཀོ་སོ་གི་ཁྲེ་ཌིཊ་ཀར་གནས་སྟངས་འདི་རེད། གང་ལྟར་ཅིག་ང་ཚོ་དེ་འགོ་བཙུགས་ཡ་དེ་ང་རང་ཚོ་རྒྱུན་ལས་གྲོས་ཆོད་བཞག་པའི་གཞི་བཟུང་ང་ཚོ་འགོ་བཙུགས་ཡོད་རེད། གྲོས་ཆོད་བཞག་པའི་གཞི་བཟུང་སྒོ་རྒྱག་ཡོད་རེད། དམིགས་ཡུལ་གཙོ་བོ་དེ་སོ་སོ་གང་ཟག་ལ་ཁེ་ཕན་དང་ཐོབ་ཐང་ད་དེ་འདྲའི་ཁ་ཁའི་དམིགས་ཡུལ་མེད། ད་ཡིན་ནའི་ཨེ་ཀའུན་ཊིང་གི་ཨེ་ཐིག་སི་ལ་མང་པོ་ཅིག་འགྲེལ་བཤད་སྐྱོན་གྱི་འདུག་སོ་སོ་རང་ཉིད་ཀྱི་རྩིས་ཀྱི་སློབ་སྦྱོང་བྱས་རེད། ངེད་ཀྱི་ཨེ་ཐིག་སི་དེ་ངས་ག་ཡི་ཧ་གོ་མེད། སིར་ཕ་ག་རེ་ཨེ་ཀའུན་ཊིང་པི་རིན་སི་པལ་དང་ཀོན་སེབ་ལབ་ཡ་ཅིག་རེད། འདི་གང་ལྟར་གཞི་བཞག་པའི་ཐོག་ནས་སོ་སོ་གི་འདས་པའི་གི་ལོ་གཉིས་གང་ལྟར་ལས་ཀ་བྱེད་ཕྱོགས་དེ་ནང་རྩིས་ཀྱི་ལྟ་གྲུབ་དང་གང་ལྟར་ལངས་ཕྱོགས་དེ་གི་ཚང་མ་གཞི་བཞག་པའི་ཐོག་ནས་ཏག་ཏག་ཅིག་བྱས་བཞག་ཡོད་ཞུ་ཡ། ད་ཀོ་སོ་གི་ཁྲེ་ཌིཊ་ཀར་གནས་སྟངས་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་ཨ་ནི་གསལ་བོ་ཆགས་པའི་རེ་བ་ཡོད། མི་མང་ཚོ་ཨ་ན་གཞི་བྱས་ང་རང་ཕ་གི་ནང་འགྲོ་བཞག་ཆོག་མེད། རི་ཝར་ཌི་པོའིན་ཊི་ཡིན་ན་རེད། ཁྲེ་ཌིཊ་སི་ཀོར་ཡིན་ན་རེད། ཨ་ནི་གང་ལྟར་ཅིག་ཨེ་ཐིག་སི་ལ་མང་པོ་ཞིག་དྲང་གི་འདུག་གང་ལྟར་དེ་འདྲའི་ང་ལ་ཁེ་ཕན་རག་བཞག་ཆོག་ག་ག་མེད། སྤྱི་པ་རང་ཆེད་དུ་བྱེད་ཆོག་ཡིན། གང་ལྟར་དེ་གང་ལྟར་འགྲོ་སྟངས་འགྲོ་ལུགས་དང་མཐུན་པའི་གང་ལྟར་རྒྱུན་ལས་ཀྱི་གྲོས་ཆོད་དང་མཁྱེན་རྟོགས་ཡོད་པའི་ཐོག་ནས་བྱེད་ཆོག་ཅིག་ཡིན། དེ་ཅིག་ཞུ་ཡ་ཡིན། འདི་ཅིག་གསལ་བོ་མ་ཟེར་ན་ད་དེང་སང་སྤྱི་ཚོགས་ནང་ལོགས་ལ་གང་ལྟར་ཅིག་ལས་ཀ་བྱས་པ་འདི་ལ་གང་ལྟར་ཅིག་དངོས་ཡོད་གནས་ཚུལ་གྱི་རྒྱུ་མཚན་ཁ་ཁ་མ་བཏགས་ཐོག་ནས་གང་ལྟར་ཅིག་དགོས་པ་རྒྱུ་མཚན་མེད་པའི་ཐོག་ནས་གང་ལྟར་ནག་ཉེས་དང་དེ་འདྲས་བྱས་ཏེ་ཡག་པོ་མ་རེད་བསམ་གྱི་འདུག་ར། དེ་ཅིག་གསལ་བཤད་མ་ཞུ་རང་ཞུ་ཞིག་ཐུག་སོང་། དེ་ཅིག་གསལ་བོ་ཞུ་ཡ་ཡིན། མི་མང་ཚོ་ཚང་མ་མཁྱེན་རྟོགས་བྱེད། ད་དེ་ནས། ད་དེ་ཚོའི་གཞན་པ་གཅིག་དེ་ད་ལྟ་ཡང་ད་ལྟ་རྒྱུན་ལས་གང་ལྟར་སྐབས་19་གང་ལྟར་ད་དེ་ན་ཁོ་རང་གི་ད་ལྟ་འདི་རེད། ད་ད་ལྟ་ཉིན་གུང་ལ་དང་འབྲེལ་བའི་གི་ད་གང་ལྟར་ཅིག་རྒྱལ་བ་རིན་པོ་ཆེ་དེ་ས་གནས་ཆིབས་བསྒྱུར་བསྐྱངས་པའི་ཐོག་ལ་གང་ལྟར་ཅིག་ཨ་ནི་ཕ་གིར་ང་ཚོ་ད་ལྟ་UBS ཨེ་རི་ན་ནང་ལོགས་ལ་པར་རྒྱག་ཡ་དང་འབྲེལ་བའི་གི་གང་ལྟར་ད་ཅིག་རྩིས་པའི་གི་ཨ་ནི་ཉིན་གུང་ལ་ཞེ་པོ་ཡག་པོ་ཡོད་རེད་ལབ་མིང་བསྟན་ཁོ་ལ་གང་ལྟར་ཅིག་པར་པ་གི་དཔུང་རྟགས་ཡིན་ན་ཞིག་སྤྲད་དགོས་རེད། དེ་འདྲ་ཞིག་བཀའ་མོལ་ཞིག་གསུངས་ཤག་འོ་འདི་རེད། འདི་གི་སང་ཉིན་དེ་ལ། འདི་གི་སང་ཉིན་དེ་ལ་ཁོང་དོན་གཅོད་ཡོད་མ་རེད། ང་ཚོ་སྐབས་18་དང་19་པའི་ཡོད་དུས། སྐབས་18་པའི་གི་རྩིས་པ་བསམ་གཏན་ལགས་ཀྱིས་ཉིན་གུང་ལ་ག་ས་ལས་རྟགས་ཅིག་པར་པ་གི་ལས་རྟགས་ཅིག་སྤྲད་ན་ཡག་པོ་འདུག་ཁོ་རང་ལས་ཀ་ཡག་པོ་ཞེ་པོ་བྱེད་ཀྱི་ཡོད་རེད། ལས་རྟགས་དེ་ཡག་པོ་སྤྲད་ན་ཡག་པོ་འདུག་ས། འདི་རྒྱབ་ལ་སྐལ་བཟང་ཨོ་ཁོང་ལས་ཀ་ཡག་པོ་ཞེ་པོ་བྱེད་ཀྱི་འདུག་ཚོགས་གཙོ་ནོར་བུ་ལགས་ཁྱེད་རང་ཅིག་ལམ་ཁོང་དོན་གཅོད་ལ་དེ་ཡིན་གཅིག་མིན་གཅིག་ཞུ་རོགས་བྱེད་ས། ཨ་ནི་འདི་རྒྱབ་ལ་ཕལ་ཆེར་ངས་ནོར་མེད་ན། འདི་སྐབས་ཀྱི་རྒྱུན་ལས་ཚེ་བརྟན་ཡིན་པ། ཚེ་བརྟན་གྱིས་ཨོ་འདི་དཔེ་ཡག་པོ་འདུག་འདི་བྱེད་རོགས་བྱེད་ས། ང་ཚོ་སྤྱི་ཚོགས་ནང་སྐད་ཆ་ག་རེ་ཤོད་ཡོད་དངོས་ཡོད་གནས་ཚུལ་དང་མཐུན་པའི་གང་ལྟར་ཅིག་གང་ཡིན་པ་དེ་ཚང་མ་གསལ་བོ་གསལ་རྐྱང་ཅིག་གསུངས་ཐུབ་ན་ཡག་པོ་རེད་བསམ་གྱི་རེད་ཡ། དེ་འདྲ་མེད་པ་བྱས་སོ་སོ་གི་དགོས་ཡ་དེ་ཡག་འགྲོ་ཆེད་འདི་བཤད་ཨ་ནི་ཡང་ཅིག་སོ་སོ་ལ་དགོས་ཡ་མེད་རྒྱུ་དེ་མ་བཤད་པ་དེ་བ་ན་ཏག་ཏག་མི་འདུག་བསམ་གྱི་འདུག་ད་འདི་གནས་ཚུལ་ལས་དེ་གང་ལྟར་འདི་རེད། སོ་སོ་རང་ཉིད་ཕ་གིའི་སྐབས་18་རྒྱུན་ལས་ཤིག་རེད། ད་ཉིན་གུང་འདྲ་བོ་བྱས་ན་ཕ་གིའི་ལས་ཁུངས་ཀྱི་གང་ལྟར་ཅིག་སྤྱི་ཁང་གི་གང་ལྟར་ཅིག་ད་གང་ལྟར་ལས་དྲུང་ལབ་ན་རེད། གང་ལྟར་དྲུང་ཆེ་འདྲ་བོ་བྱས་ན་ཨོ་ཕིས་མེ་ནེ་ཇར་འདྲ་བོ་བྱས་ན་དུས་ད་ང་གཉིས་བར་འབྲེལ་བ་མང་པོ་ཞིག་སླེབས་འདུག་གོ། པེ་ཤག་ཐོག་ནས་རྩིས་རྒྱག་རེད། བིལ་ཐོག་ནས་ཡར་མར་རྩིས་རྒྱག་ཅིག་རེད། ཉི་མ་ད་རྒྱུན་ལས་ནང་ལོགས་ལ་ཕལ་ཆེར་འབྲེལ་བ་ཤུགས་ཆེ་ཤོས་རྩིས་པ་རེད་ལབ་ན་མ་འགྲིག་ཡ་ཡོད་མ་རེད་བསམ་གྱི་འདུག་ར། དེ་འདྲ་ཅིག་ཁོ་རང་ལས་ཀ་གང་ལྟར་ཅིག་ངས་མཐོང་དུས་ང་ལས་ཀ་ཅིག་ལས་ཁུངས་ནང་ལོགས་ལ་དུས་ཚོད་མང་པོ་ཅིག་མཉམ་པོ་བཏང་འདུག་ཟེར་བསྡད་གོ། ད་ངེད་ཀྱིས་ཁོ་རང་ཡར་མིང་བཏོན་དགོས་ཏེ་ཚོགས་འདུ་ནང་ལོགས་ལ་ང་ཅིག་ཞེ་པོ་ཁོ་རང་ཁོ་ལ་རྒྱབ་རྩ་བྱས་དང་ཁོ་ལ་གང་ལྟར་ཅིག་དེ་འདྲའི་དགོས་པ་རྒྱུ་མཚན་ཁ་ཁ་མ་རེད། ལས་ཁུངས་ནང་དུས་རྟག་ཏུ་མཉམ་པོ་འབྲེལ་བ་ཅིག་ཡོད་དེ་གི་དུས་ཁོ་རང་གི་ལས་ཁུངས་ནང་ཉི་མ་ཅིག་ང་ལ་ད་རྩིས་པ་ལགས་གང་ལྟར་ཅིག་ད་རེས་རྒྱལ་བ་རིན་པོ་ཆེ་ས་གནས་ལ་ཕེབས་དུས་དེ་འདྲའི་གི་གང་ལྟར་ཅིག་པར་རྒྱག་ཡ་དེ་འདྲའི་གོ་སྐབས་ཅིག་རག་ན་ཡག་པོ་འདུག་ཁོ་རང་གིས་ད་ང་ལ་འདིའི་ཐོག་ལ་ཅིག་གལ་སྲིད་ཅིག་ད་ང་རྩིས་པ་ཡིན་པའི་ཆ་ནས་དེ་འདྲ་ཅིག་གནང་ཐུབ་ཀྱི་རེད་གནང་རོགས་ཅིག་ཁོ་རང་གང་ལྟར་ཞུ་ཡ་ཞུས་ཡིན་ས་རེད། གང་ལྟར་ཚོགས་གཙོ་ལ་ཞུས་ཡིན་ས་རེད། ཨ་ནི་འདིའི་བར་ད་གང་ལ་ཞུས་ཅིག་གང་ལྟར་སུ་གང་ཅིག་ཨ་ལན་ད་ལན་དེ་འདྲ་ག་ཡིན་གནང་ཡོད་ས་མ་རེད། ཨེ་འདྲ་འགྲོ། ད་འདིའི་ཚོགས་འདུ་གང་ལྟར་ཅིག་ང་རང་ཚོ་སྐབས་18་19་རྒྱུན་ལས་ནང་ལོགས་ཚོགས་འདུ་གང་ལྟར་བརྟན་བཞུགས་རེད། ཕ་གི་ད་འབྲེལ་བའི་ཐོག་ནས་གང་ལྟར་ཚོགས་འདུ་ཚོགས་རེད། ཚོགས་འདུ་འདིའི་ཚོགས་ཡུལ་ནང་ལོགས་ལ་ད་ངེད་ཀྱིས་གོ་སྐབས་ཤིག་གནས་བྱས་ངས་དགོངས་ཚུལ་ཁོ་རང་གིས་ང་ལ་ཞུ་རྒྱུ་དེ་དགོངས་ཚུལ་དེ་ངས་ཡི་གེ་ཚོགས་འདུ་ནང་ལ་སྤུངས་རེད། དེ་དུས་ངས་ག་རེ་ཞུས་ཡོད་ལབ་ན་ད་ཁོ་རང་ཡག་པོ་ཞུས་པ་དེ་ངས་ད་ཏག་ཏག་ཅིག་དྲན་གི། ད་ངས་ལབ་པ་ཡིན་ན་ང་ཁྱད་པར་མི་འདུག་རོ། དངོས་ཡོད་གནས་ཚུལ་ག་རེ་ཡིན་མིན་དེ་གང་ལྟར་ཅིག་ད་ཡིན་ན་ངས་ག་རེ་ལབ་པ་ཡོད་ལབ་ན་ངས་དེ་དུས་ག་རེ་ཞུས་ན་ཚོགས་འདུ་ནང་ལོགས་ལ་ཁོ་རང་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་བྱེད་ཅིག་རེད་རོ། ལས་བྱེད་ཅིག་ཡིན་པ་མ་ཟད་ཨ་ནི་ཁོ་རང་གང་ལྟར་ཅིག་པར་དང་དེ་གའི་ཐོག་ལ་ཁོ་རང་གི་སློབ་སྦྱོང་བྱས་བཞག་རྒྱུ་རེད། ཁོ་རང་ད་ཁྱད་ལས་པ་ལབ་ན་རེད། གང་ལྟར་ཉམས་མྱོང་ག་རེ་ཐོག་ནས་དེ་འདྲ་ཅིག་ཡོད་དེ་གི་ཡོད་དུས་ཨ་ནི་ཁོ་རང་གི་རེ་བ་དང་དེ་འདྲ་ཞིག་རྒྱག་དེ་གི་ཁོ་རང་གོ་སྐབས་དེ་སྤྲད་ཐུབ་ན་ཡག་པོ་འདུག་རོ། དེ་འདྲ་སྤྲད་ཐུབ་པ་ཡིན་ན་ཨ་ནི་ཅིག་མ་འོངས་ངའི་རེ་བ་ལབ་ན་རེད། ངའི་བསམ་བློ་བཏང་ཕྱོགས་དེ་དེ་འདྲ་ཞིག་རག་པ་ན་སྤྱི་ཁང་ནང་ལས་ཀ་བྱེད་མཁན་མི་གང་ལྟར་ཅིག་ན་ཅིག་སེམས་ཤུགས་འཕར་ཡ་རོ། ཨོ་ཀེ་སྤྱི་ཁང་དེ་ཅིག་ལས་ཀ་བྱེད་ན་གང་གོ་དེ་ངས་གཙོ་བོ་ནས་གང་ལྟར་ཅིག་བསམ་བློ་བཏང་གི་འདུག་ད་གོ་སྐབས་ཡིན་ན་ཅིག་རག་གི་འདུག་ད་བསམ་དེ་འདྲའི་གི་བསམ་བློ་དེ་བཏང་ནས་ངས་ཡར་ཞུ་རྒྱུ་རེད་རོ། གནང་མ་གནང་དེ་གང་ལྟར་གང་ཁོ་རང་ཚོ་དགོངས་པ་བཞེས་རོ། ད་བ་གང་ལྟར་ཅིག་སྤྱི་ཁང་ནང་ལོགས་ལས་ཀ་བྱེད་མཁན་ཅིག་སོ་སོ་ལ་ཅིག་རེ་བ་ཅིག་བཅོང་གི་ཡོད་དུས་དེ་རེ་བ་དེ་ངས་ཡི་གེ་ཞུས་ཚར་ང་གོ་སྐབས་ཅིག་རག་དུས་ངས་ཡར་ལབ་རྒྱུ་རེད། དེ་འདྲའི་ཅིག་གནས་སྟངས་ཤིག་རེད་མ་གཏོགས་ཅིག་གཞན་པ་ག་ག་ཡི་མ་རེད་གསུངས་དེ་ཅིག་ཞུ་ཡིན་རོ། ད་དེ་ནས་འོང་དེ་རེད། འོང་དེ་འདྲའི་དགོས་པ་རྒྱུ་མཚན་རེད་མ་གཞན་པ་ངས་ག་ག་འདི་མ་རེད། ང་ཁོ་ལ་ཅིག་ཞུ་འདི་བྱེད་དགོས་ཡ་དང་དམིགས་བསལ་བཏང་དགོས་ཡ་དེ་འདྲ་ག་ཡི་མེད་ཞུ་ཡིན། གཅིག་དེ་རེད། གཉིས་ནས་གལ་སྲིད་ངས་ལབ་པ་ཡིན་ན་མ་འགྲིག་པ་མི་འདུག་བསམ་གྱི་འདུག་རོ། ག་ཅི་ན་ད་ང་རང་ཚོ་ཁྱབ་ཁོངས་དཔེར་ན་རྒྱུན་ལས་དེ་གའི་ག་རེ་ད་སྤྱི་ཁང་དེ་འགོ་ཁྲིད་མཁན་ཅིག་གང་ལྟར་སྟངས་འཛིན་བྱེད་མཁན་མི་སྐད་ཆ་རོ། ད་དེ་སྤྱི་ཁང་ལས་བྱེད་ཅིག་ཡ་དེ་འདུག་ཞུ་འདི་བདག་པོ་རྒྱག་མཁན་དེ་རྒྱུན་ལས་ཀྱི་གང་ལྟར་ཅིག་བདག་པོ་རྒྱག་ཡ་ཡིན་ན་རེད། དཀའ་ངལ་དེ་སེལ་ཐབས་ཡ་ཐབས་ལམ་ལ་བ་ཐབས་ཤེས་དེ་བྱེད་པ་ལ་ཁོ་ལ་རྐྱེན་གང་ཡང་མི་འདུག་ཡ་ཞུས་རེད། ཨ་ནི་གང་ཐག་གཅོད་གནང་མཁན་ཅིག་གནང་རེད། གང་ལྟར་ག་རེ་ཡིན་ནའི་རོ། ཁོ་འདི་རེད། ད་དོ་བདག་ཅིག་ཞུས་ཅིག་ང་ལ་གོ་སྐབས་རག་ངས་དེ་ཡ་མ་ཞུ་ན་འདི་ང་ཡག་པོ་མ་རོ། ཕར་ཕྱོགས་ཀྱི་རེ་བ་ཅིག་གཏོང་ཅིག་ད་རེས་ང་ཡིན་ན་རེད། རྒྱུན་ལས་གཞན་པ་སུ་ལ་ཁོ་རང་འདི་ཉིན་ཚོགས་གཙོ་ལ་ཞུས་ཡིན་ལབ་ཀྱི་འདུག་ཚོགས་གཙོ་ལ་ཞུས་ཅིག་གང་ལྟར་ཨ་ལན་ད་ལན་ག་ཡི་གནང་ཡ་ཚང་མ་རོ། ཨ་ནི་ང་ལ་ཞུས་རེད། ང་ལ་ལབ་ཡ་ཞུས་དུས་ངས་ཡ་ཚོགས་འདུ་གི་གོ་སྐབས་ཅིག་རག་དུས་ངས་ཡ་ཞུས་རེད། འདི་གནང་བ་ན་གང་ལྟར་འདི་རེད། གང་ལྟར་ཅིག་རོ་བཀའ་དང་དེ་རེད། འོང་དེ་ད་ངས་ཡ་ཞུ་དགོས་དགོས་རྒྱུ་མཚན་འདི་རེད། ཕར་ཕྱོགས་བ་ལས་ཀ་བྱེད་མཁན་ཅིག་གང་ལྟར་ཅིག་སོ་སོ་ལ་རེ་བ་ཅིག་གཏོང་དེ་ཅིག་ཡོད་དུས་འདི་ངས་ཡི་གེ་ཞུས་ཡིན་གསུངས་དེ་ཞུས་ཡིན་རོ། དེ་ཡང་གཅིག་དེ་རོ། ད་གཉིས་ནས་དེ་འདྲའི་ཅིག་ང་ཚོ་གོ་སྐབས་བཟང་པོ་སྤྲད་ཐུབ་པ་ན་མ་འོངས་ལ་སྤྱི་ཁང་ལས་ཀ་བྱེད་མཁན་དེ་ ཁོ་རང་མུ་མཐུད་ནས་གང་ལྟར་ཕུགས་རྒྱང་རིང་པོ་ལས་ཀ་བྱེད་ཡ་དེ་དེ་འདྲའི་ལྷག་བསམ་རེད། སེམས་ཤུགས་ག་རེ་སོང་ནས་ཁེ་ཕན་ཡང་དེ་ངས་ཚོགས་འདུ་ནང་ཞུས་ཡིན་བསམ་སོང་། ད་ཁྱེད་ཚོ་ངས་ནོར་མེད་ན་རོ། དེ་འདྲའི་ཁེ་ཕན་ཡོང་གི་བསམ། འོང་དེ་རེད། གནས་སྟངས་འདི་རེད་མ་གཏོགས་གཞན་པ་ག་གེ་མེད་རོ། དེ་ཡང་ཅིག་གསལ་པོ་ཞུས་ན་བསམ། ཁ་སང་ཡང་ཕ་གི་ནང་ཞུ། ཨ་ནི་ངས་ཀྱི་ཅིག་ལགས་སོ་ཡག་པོ་ཞིག་ཨ་ནི་འདི་རྒྱ་རྒྱུ་ལས་གཞན་པ་གཉིས་ཀྱིས་དེ་རྒྱབ་སྐྱོར་བྱེད་སོང་ཅིག་ཅིག་གསུང་ང་ཞིག་འདུག་ད་ཡིན་རྒྱ་ཚོའི་ཁ་ཚ་དུས་ལ་ཅིག་ཧ་ལམ་བཤད་སྟངས་དེ་གི་ལྟ་ན་ཅིག་ང་ཚོས་འཆར་གཞི་ཞེ་པོ་བསྒྲིགས་ནས་ཡི་གེ་སླེབས་པ་གང་ལྟར་ཅིག་བྱས་པའི་རྣམ་པ་བཟོ་འདྲ་ཅིག་དེ་རྩ་བ་ཉིད་ནས་མ་རེད་རོ། འོང་དེ་ཅིག་ཞུ་ཡིན། ད་ཅིག་དེ་གཉིས་ནས་ཚང་མ་དེ་ནི་ད་དྲང་པོ་བཤད་ན་ཞུས་ན་འགྲིག་གི་མ་རེད། པར་རྒྱག་མཁན་ག་ཚོད་ལྷུང་ཡ་དེ་ལ་པར་རྒྱག་མཁན་གཉིས་མ་གཏོགས་མེད་ཚད་མེད་ལྷུང་གོ་རེད། དངོས་ཡོད་ང་ཚོ་ཕ་གི་ལ་ལྟ་ཡིན་དུས་སོ་སོ་དུས་ལས་བྱེད་དུས་ཕ་གི་སྡིངས་ཆ་དང་ཕ་གི་གང་ལྟར་ཚོགས་ཁང་ནང་ལ་ལྟ་དུས་པར་རྒྱག་མཁན་གཉིས་མ་རེད། མང་པོ་མང་པོ་འདུག་བ་ད་རོ། དེ་ཞིག་ད་འདི་གའི་ག་གང་ཁག་ད་རེད། འོང་དེ་ཅིག་ཞུས་ན་བསམ། ད་འོང་དེ་ཐོག་ལ་ངས་གསལ་བཤད་འོང་དེ་འདྲ་རུ་ཞུས་ན་བསམ་པ་གཅིག་དེ་རེད། གཉིས་ནས་མ་འོངས་ང་ཚོ་ཅིག་རྒྱུན་ལས་ག་ཚོད་སྤྱི་ཁང་ལས་བྱེད་ད་ལྟ་བར་དུ་སྤྱི་ཁང་ལས་བྱེད་གཉིས་མ་གཏོགས་གཉིས་འདི་ལ་གི་དཀའ་ངལ་ཡིན་ན་རེད། དེ་དུས་ག་འདྲ་ཡིན་ན་དེ་ལྟ་དགོས་ཡ་དེ་ང་ཚོ་རྒྱུན་ལས་ག་འདྲ་ཞིག་ན་དེ་ལས་འགན་རེད་བསམ་གི་འདུག་རོ། ང་ཚོ་སྐབས་10པའི་རྒྱུན་ལས་སྐབས་ལ་ང་ཚོ་སྤྱི་ཁང་ལས་བྱེད་ག་འདྲ་ཞིག་དང་གཉིས་ཡོད། ཁོ་རང་ཚོ་གང་ཡོད་ང་ཚོ་ངོས་ནས་གང་ལྟར་ཅིག་ག་རེ་ངོ་སྤྲོད་བྱེད་དགོས་ས་ལ་བྱེད། མཐུན་འགྱུར་བྱེད་དགོས་ས་ལ་བྱེད། དཔེར་ན་ཨ་བོ་ཡ་མ་ལགས་འདྲ་བོ་ཞིག་ན་ཕྱག་ལས་གནང་སྤྱི་ཁང་དེ་འགོ་བཙུགས་ནས་བྱས་ཡོད་རེད། ང་ཚོ་སྐབས་10པའི་རྒྱུན་ལས་སྐབས་ཁོ་རང་ལ་གང་ལྟར་ཅིག་ཆེ་བསྟོད་ཀྱི་གཟེངས་རྟགས་དང་ཅིག་གང་ལྟར་མི་མང་ནང་ལ་ངོ་སྤྲོད་དང་ཕལ་ཆེར་དེ་འདྲ་ང་ཚོ་བྱས་ཡོད་བསམ་སོང་། དེ་གས་བྱེད་དགོས་ང་ཚོ་ལས་འགན་རོགས་སྐབས་10། ང་ཚོ་རྒྱུན་ལས་ལོ་གཉིས་ཡིན་ན་འགྲོ་གི་རེད། སྤྱི་ཁང་ནང་ལས་ཀ་བྱེད་མཁན་ལས་བྱེད་དེ་གས་མུ་མཐུད་བསྡད་དགོས་གོ། རྒྱུན་ལས་གང་འདྲ་ཞིག་ཡིན་ན་འདི་རྒྱུན་ལས་དེ་གས་ལ་གང་ལྟར་ཅིག་ག་ལོག་ད་ལམ་སྟོན་ལབ་ན་རེད། སྤྱི་ཁང་གི་འགྲོ་སྟངས་འགྲོ་ལུགས་དེ་གས་ཚང་མ་ཁོང་ཚོ་གིས་ཡག་ཤོས་དེ་བྱེད་ཐུབ་ཀྱི་རོགས་ལས་བྱེད། འོང་དེ་འདྲ་ཞིག་རེད། ད་འོང་དེ་འདྲ་ཞིག་ཞུས་ན་བསམ། གང་ལྟར་ཉིན་གུང་གི་དང་འབྲེལ་བའི་ཐོག་ལ་རོ། ཡང་མི་མང་ཚོ་གང་ལྟར་ཅིག་གསལ་པོ་ཡོང་ཡ་ཆེད། འོང་དེ་ཡིན། ད་དེ་ནས་ད་ལྟ་དེ་རེད། ད་ཚང་མ་དེ་ད་ལྟ་གང་ལྟར་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་སྒོར་མོ་100གི་ར་ཕོལ་དང་འབྲེལ་བའི་ཐོག་ད་སོ་སོ་རང་ཉིད་ཐོག་ནས་ཞུ་ཡ་མེད་པ་དང་དེ་འདྲ་གང་ཡང་མེད། ད་ཅིག་ཞུས་མ་དགོས་ན་ཆོག་བསམ། ད་ལྟ་སྤྱི་ཚོགས་དེ་འཁྲུག་ཆ་དོད་པོ་དང་ད་ཡིན་ནའི་ཁ་སང་ཉེ་ཆར་ང་ཚོ་སྐབས་18ཀྱི་ཚོགས་གཙོ་དང་ཚོགས་གཞོན་རྣམ་པ་གཉིས་ངོས་ནས་ཡང་ད་ལྟ་དེའི་ཐོག་ལ་སྤྱི་ཚོགས་དྲ་རྒྱ་ནང་གསལ་བཤད་རེ་གནང་སོང་། དེ་ར་སལ་གྱི་པར་གཉིས་ཡོད་པ་ནང་ནས་པར་གཅིག་དེ་ང་ཚོ་ཊི་ཀེ་ཊི་ག་དུས་བཙོང་ཚར་བ་ཡིན་ན་ང་ཚོ་རྩིས་པ་ལ་ཕར་ཊི་ཀེ་ཊི་དེ་ཕར་སྤྲད་ཡོད་རེད། ཁོ་རང་ལ་རེད་བ། ཨ་ནི་ཁོ་རང་གིས་དེ་ཕར་ཚོ་རྒྱག་ཡ་ད་ཚང་མ་ཉར་གི་ཡོད་རེད། དེ་ཡིན་ནའི་ཊི་ཀེ་ཊི་དེ་ང་ཚོ་ལོ་གཅིག་གི་ལོ་རིང་པོ་ཞིག་ལོ་ཁ་ལ་ཟླ་བ་མང་པོ་ཅིག་གི་པྲོ་ཇེཀ་ད་ལོ་གཅིག་ལྷག་གི་པྲོ་ཇེཀ་དེ་ཚང་མ་ལ་ཊི་ཀེ་ཊི་དེ་ངས་ག་དུས་ནས་རྩིས་པ་ལ་དེ་དུས་ངས་ཁོ་རང་ཞུས། ངས་རྐང་བཙུགས་ནས་དེབ་གཉིས་བཟོས་ཕྱིན། རྩིས་པ་རང་དེབ་དེ་ཉར་ཟེར། དེབ་དེ་ང་དང་རོགས་པ་བསོད་ནམས་ཕུན་ཚོགས་ལགས་ང་གཉིས་ཕ་གིར་ཨོ་ཕིས་ཌི་པོ་ལ་ཕ་གིར་ཕྱིན་བྱས་ནས་པི་རིན་ཊི་བྱས་ཅིག་ཆ་ཚང་གི་ཁོ་རང་ལ་དེབ་ཊི་ཀེ་ཊི་ནམ་བར་ག་ཚོད་བྱུང་བ་དེ་དེ་བྲིས་རོགས་བྱེད། ཨབ་ཌེ་ཊི་བྱེད་རོགས་བྱེད། བྱེད་རོགས་བྱེད། དེ་འདྲ་ཟེར་ངས་ཞུས། ཅིག་དེབ་ཅིག་ང་ལ་ཆ་ཚང་དེབ་ཅིག་ང་ལ་ཡོད་ཅིག་ཁོ་རང་ལ་ངས་བཞག་ཡོད། ག་རེ་ཟེར་ན་དེ་པྲོ་ཇེཀ་དེ་དུས་ཚོད་རིང་པོ་ཞེ་པོ་ཡིན་དུས་ཙམ་པ་ལ་ཊི་ཀེ་ཊི་བརླག་གཏོང་འགྲོ་སྲིད་པ་རེད། ག་རེ་ཡིན་ན་ཡོང་སྲིད་པ་རེད་བ། དེ་སྐབས་དེ་ངས་ཁོ་རང་ཞུས་ཡིན་པ། ཊི་ཀེ་ཊི་དེ་ཡིན་གཅིག་མིན་གཅིག་དེ་ནང་ལོགས་བྲིས་རོགས་བྱེད། ཨ་ནི་ང་ཚོ་རྒྱུན་ལས་ཀྱི་སྐད་ཆ་ནང་ལོགས་ཨབ་ཌེ་ཊི་བྱེད་རོགས་བྱེད་ཅིག་དེ་འདྲ་ཅིག་དེ་ག་འདྲ་དེ་མང་པོ་མང་པོ་ཅིག་ག་འདྲ་ཁོ་རང་དུས་ཚོད་མ་དགོས་པ་ཡིན་ནའི་འདྲ། དེ་འདྲ་ཅིག་མང་པོ་ཅིག་འགྱངས་བསྡད་རེད་བ། དེ་འགྱངས་བའི་དུས་ལ་ལ་སི་ཐ་མ་འདུག་བ། ད་ང་ཚོ་ཊི་ཀེ་ཊི་དེ་ག་རེ་དེ་ཅིག་ཕྱི་འགྱངས་ཅིག་ཕྱིན་རེད་བ། དེ་ནས་ལ་སི་བ་ལ་ཅིག་མ་ཁོ་རང་ལ་དེ་ཞུས་འདུག་ལ་སི་ཊི་ཀེ་ཊི་དེ་ཁ་ས་དེབ་དེ་བྲིས་པ་དེ་དེབ་དེ་ཡི་གེ་དེ་ཆུང་ཆུང་ཞིག་འདུག་འགྱངས་ཐུབ་ཀྱི་མི་འདུག་ཁོ་རང་གིས་དེ་འདྲ་འདྲ་བོ་གསུངས་སོང་བ། དེ་སོང་ཙང་ད་དེ་ཆུ་དེ་ཚིག་རེ་ད་མ་སོང་ན་དེ་ཊི་ཀེ་ཊི་ཡར་མར་ཐོབ་དགོས་ཨབ་ཌེ་ཊི་བྱས་འདུག་ཡག་པོ་ཞེ་དྲག་བྱུང་བ་མ་ད་དེ། གསལ་བཤད་གནང་ཞིག་སོང་གི་སོ་སོ་ཉན་ཡ་བྱུང་སོང་ལྟ་ཡ་བྱུང་སོང་། ད་འདི་ནང་ལོགས་ད་ལྟ་ཚོགས་གཞོན་ལགས་ཀྱིས་ད་ལྟ་ཅིག་འདི་ཅིག་གསུང་གི་འདུག་ད་གང་ལྟར་ཅིག་ད་གང་ལྟར་ཅིག་ག་ལོག་ད་ཡང་རྩིས་པའི་གི་ཅིག་མ་འགྲིག་པའི་གི་རྣམ་པ་བཟོ་འདྲ་ཅིག་གང་ལྟར་ཅིག་མིང་གཞུང་དང་ཐོ་གཞུང་དེ་གི་ཏག་ཏག་ཅིག་མེད་པའི་གི་དེ་འདྲའི་འདྲ་ཅིག་འགྲེལ་བཤད་སྐྱོན་གི་འདུག་ད་འདི་འདིར་ད་ང་ཚོ་སྐབས་18རྒྱུན་ལས་ལས་ནས་ལས་གཞི་དེ་འགོ་བཙུགས་རེད། ལས་གཞི་དེ་རྩོམ་རེད། རྩོམ་པའི་གཞི་བཟུང་གི་ཐོག་མ་དེ་ལ་གང་ལྟར་ཅིག་ཊི་ཀེ་ཊི་དེ་གི་པར་སྐྲུན་བྱེད་ཡ་དང་དེ་གི་ཚང་མ་རྩིས་པའི་འགན་འཁྱེར་ནས་བཟོས་རེད། རོ། རྩིས་པའི་འགན་འཁྱེར་པར་སྐྲུན་བཟོས་པུ་ར་དེ་བྱས་ཚང་མ་དེ་ལ་ང་ཚོ་ཚོགས་འདུ་ནང་ལོགས་ལ་ངེད་ཀྱིས་འདི་འགན་དེ་རྩིས་པས་འཁྱེར་ཐུབ་ས་མ་རེད། གང་ལྟར་གཞན་པ་ཞིག་དེའི་རྒྱུ་མཚན་ཡོད་ང་ལ་རོ། ད་དེ་འདྲ་བྱེད་ཀྱི་གང་ལྟར་རྩིས་པ་འགན་དེ་ཚོགས་གཞོན་ལ་ཁོ་རང་ལ་སྤྲད་རེད། གང་ལྟར་ཚོགས་གཙོ་ངོས་ནས་གང་ལྟར་ང་རང་ཚོ་ཚོགས་འདུ་ནང་ལོགས་ཚོགས་གཙོ་གིས་སྤྲད་པའི་གཞི་བཟུང་ཚོགས་གཞོན་ཁོ་རང་གིས་ཁས་ལེན་བྱས་རེད། ཊི་ཀེ་ཊི་5000དེ་གའི་ཚང་མ་ངེད་ཀྱིས་ཊི་ཀེ་ཊི་5000བཟོས་པའི་གཞི་བཟུང་གིས་ང་ཚོ་མི་སྒེར་རྒྱུན་ལས་ཚོགས་འདུ་ནང་ལོགས་ལ་རེ་རེ་གྲངས་བཤེར་བྱེད་ཆེད་5000དེ་པུ་ར་ཁོ་རང་ལ་རྩིས་ཕུལ་ཡོད་རོ། ད་ད་ལྟ་ཚོགས་གཞོན་ལགས་ཀྱིས་འགྲེལ་བཤད་རྒྱག་ཡ་དེ་གང་ལྟར་ཅིག་ཊི་ཀེ་ཊི་གང་ལྟར་ཁོ་རང་གིས་དེབ་ཡིན་ན་ཅིག་བཟོས་ཁོ་རང་དང་ད་ལྟ་ད་དེ་རེད། ཁོ་རང་རོགས་པ་ད་ལྟ་བསོད་ནམས་ཕུན་ཚོགས་ལགས་ཁོ་རང་གཉིས་དེབ་དེ་བཟོས་གཅིག་ཁོ་རང་ཉར་གཅིག་ང་ལ་སྤྲད་ཡིན་ལབ་ཡ་དེ་ད་ཁོ་དངོས་ཡོད་གནས་ཚུལ་རེད་རོ། ད་ཡིན་ནའི་དེབ་དེ་བཟོས་དུས་ང་ཚོ་གང་འདྲ་ཞིག་དགོས་ཀྱི་ཡོད་རེད། འདི་ན་ག་རེ་ག་རེ་ཆ་རྐྱེན་ཚང་དགོས་ཀྱི་ཡོད་རེད། དངོས་གནས་བྱས་ན་མ་བཟོས་ཉིན་ན་ང་ཚོ་རྒྱུན་ལས་ནང་ལ་གྲོས་བསྡུར་ཅིག་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ག་གེ་ཡོད་མ་རེད། ཁོ་རང་རང་བཟོས་རེད། ཁོ་རང་གཉིས་བཟོས་རེད། དཔེར་ན་བཟོས་པའི་གཞི་བཟུང་གི་ཐོབ་ཆ་བཞག་དེབ་དེ་ང་ལ་སྤྲད་རེད། དེབ་དེ་དེ་མཐུག་པོ་འདྲ་བོ་ཅིག་ཡོད་རེད། གང་ལྟར་ད་ཊི་ཀེ་ཊི་5000གི་དེ་ཨ་ནི་སོ་སོ་གི་འདི་ནང་ལོགས་དང་པོ་ད་ངས་དོ་སྣང་ཞིག་ལྟ་ཡིན། གང་ལྟར་དོ་སྣང་བྱེད་ཅིག་ད་དེ་མང་པོ་ཞིག་ནི་གང་ལྟར་ཅིག་ག་ལ་ཏག་ཏག་མེད་སྐྱོ་འདྲ་བོ་ཅིག་ད་ལྟ་གོ་ཨ་ནི་གང་ལྟར་ཅིག་ཡི་གེ་བྲིས་ས་དེ་ག་ཆུང་ཆུང་ཞིག་ཡོད་རེད་བ། དེ་ངས་ཞུ་གི་ད་ལྟ་ཁོ་རང་ལ་གསུང་གི་འདུག་དེ་ནང་ལ་ཡ་ད་ག་རང་རེད། ངས་ད་བརྗེད་འདྲ་བོ་ཞིག་ངས་ལབ་ཡིན། གང་ལྟར་དེ་བྲིས་ཡག་དེ་གང་ལྟར་ཅིག་ད་དེ་འདིར་ད་ང་ཚོ་རྒྱུན་ལས་ནང་ལོགས་ལ་ཚོགས་འདུ་ནང་ལོགས་ལ་གང་ལྟར་ཅིག་དེབ་བཟོ་ཡ་རེད། དེབ་དེ་ནང་ལོགས་ཆ་རྐྱེན་ག་རེ་ག་རེ་གང་ལྟར་ཨིན་ཕོར་མེ་ཤིན་ག་རེ་ག་རེ་དེ་གའི་ཚང་མ་ཏག་ཏག་ཞིག་ང་རང་ཚོ་རྒྱུན་ལས་ནང་ལོགས་གྲོས་བསྡུར་དང་དེ་འདྲའི་ཐག་གཅོད་ག་གེ་མ་རེད། ཁོ་རང་རང་བཟོས་བཞག་ཆོག་ཅིག་རེད། ཨ་ནི་ཁོ་རང་རང་བཏང་བཞག་ཆོག་ཅིག་རེད། ད་འདི་རེད། ཁོ་རང་བྱེད་དགོས་ཡ་དེ་ག་རེད། ཊི་ཀེ་ཊི་5000དེ་ཁོ་རང་རྩིས་རག་པའི་གཞི་བཟུང་ཁོ་རང་ཐོ་གཞུང་དེ་ཉར་དགོས་རོ། ཊི་ཀེ་ཊི་5000དེ་ག་བ་ག་བ་འགྲོ་རེད། ག་དུས་ག་དུས་འགྲོ་རེད། སུས་སུས་ལག་པ་ལ་ག་ཚོད་ག་ཚོད་འགྲོ་རེད། འདི་ཐོ་དེ་པུ་ར་ཁོ་རང་ཉར་དགོས། ད་དེབ་ཅིག་ང་ལ་སྤྲད་ན་འོ་དེབ་ཅིག་ཁོ་རང་ཉར། ང་ལ་སྤྲད་རྒྱུ་དེ་ད་ཊི་ཀེ་ཊི་ཡར་པེ་ཤག་ག་ཚོད་རག་པ་དེ་ཕ་གི་ན་གྱང་ལབ་ཡ་དེ་རེད། ད་ཨོ་ཁེ་ཊི་ཀེ་ཊི་ནམ་བར་དེ་ནས་དེའི་པར་ཨོ་ཁེ་སུས་ཙམ་ག་ཚོད་རག་ས། ད་ཁོ་རང་གིས་ང་ལ་ལབ་པ་ནང་བཞིན་ཁོ་རང་གིས་དེབ་བཟོས་རྒྱུ་དེའི་ནང་ལོགས་ལ་ཨོ་ཁེ་ཊི་ཀེ་ཊི་ནམ་བར་དེ་ནས་འདི་ག་བ་ག་བ་འགྲོ། འདི་ག་བ་ག་བ་འགྲོ། འདི་གྱང་ཡོད་རེད་རོ། ཡོད་ཁོ་རང་མ་རེད་དེ་རོ། སོ་སོ་ག་ཡི་མ་བྱེད་གཞན་པ་ཅིག་ལ་ལབ་སང་ཅིག་ ངེད་ཀྱིས་བྱེད་ཡ་དེ་ལས་སླ་པོ་ཞིག་ཁོ་རང་ག་རེ་ཁུངས་སྐྱེལ་དགོས་ཀྱི་རེད། ཊི་ཀེཊ་5000་འདི་ག་པར་ག་པར་འགྲོ་རེད། ག་རེ་སུ་སུ་ལ་ཡོད་རེད། ག་ཚོད་ལྷག་ཡོད་རེད། ག་ཚོད་ཕྱིན་ཡོད་རེད། འདི་ཁུངས་སྐྱེལ་དགོས་ཡ་དེ་རེད་རོ། རྗེས་ལ་ག་ཅོ་རེད། ང་ཚོ་ཊི་ཀེཊ་བཙོང་གི་བཙོང་བྱེད་དུས་ཊི་ཀེཊ་འདི་རྩིས་རྒྱག་ཡ་དེ་རྩིས་པ་རྒྱག་དགོས་གོ། རྩིས་པ་རྒྱག་ཆ་རྩིས་པའི་གི་བྱུང་ཚུལ་དེ་གི་བཟོ་གི་བཟོ་པེ་ཤ་ཡིན་ན་རེད། ཅེག་ག་རེ་སྤྲད་ཀྱི་ན་དངུལ་གཉེར་ལ་རྩིས་རྒྱག་གི་འདུག་ཤེས་ང་ཚོ་འགྲོ་དེ་ཅིག་ཞུ་ན་བསམ། ད་སྒོར་མོ་100་གི་ར་ཕོ་དང་འབྲེལ་ལོ་གཅིག་ལྷག་ཙམ་ང་ཚོ་ལས་གཞི་རེད། 2024་ཟླ་བ་6་པའི་ཚེས་2་དེ་བ་ཅིག་ང་ཚོ་རྒྱུན་ལས་ཀྱི་སྐད་འཕྲིན་ནང་ལོགས་ལ་ཁོ་རང་ལ་ཞུས་ཡོད་རེད། ད་ཁྱེད་རང་གི་ཊི་ཀེཊ་5000་དེ་ད་དེ་རྩིས་རྒྱག་གསལ་བཤད་དགོས་ཀྱི་འདུག་འགྲེལ་བཤད་རྒྱག་དགོས། ག་ཚོད་བཙོང་ཡོད། ག་ཚོད་ལྷག་ཡོད། ག་ཚོད་བགོ་བཤའ་རྒྱག་ཡོད། ག་ཚོད་ལྷག་ཡོད། གནས་སྟངས་ག་པར་ག་པར་རེད། ག་ཚོད་ག་ཚོད་རེད། རྩིས་རྒྱག་ཞོར་ལ་ང་ཚོ་6་པའི་ཏ་རིག་2་ལ་ང་ཚོ་སྐད་འཕྲིན་ནང་ཕྱིན་ཡོད་རེད། དེའི་ཐོག་ལ་ཨ་ལན་ད་ལན་ག་ག་ཡོད་མ་རེད་རོ། གཉིས་པ་དེ་ལ་ག་རེ། དེ་ནས་ང་ཚོ་གི་ཡང་6་པའི་2་རྗེས་ལ་6་པའི་6་དེ་བ་ཅིག་ང་ཚོ་སྐད་འཕྲིན་ནང་ལོགས་ལ་ཁོ་རང་འགྲེལ་བཤད་འདི་དགོས་ཡོད་གསུངས་ཡོད། ད་དུང་ག་ཡོད་མ་རེད། 6་པའི་21་ང་ཚོ་ཚོགས་འདུ་ལ་འདི་དགོས་ཡོད་ལབ་ཡོད། ད་དུང་ག་ཡོད་མ་རེད། 6་པའི་25་ལ་རེད། ད་མི་མང་ཚོགས་འདུ་དེ་འདྲའི་ག་ག་ཡོད་མ་རེད། མཐའ་མ་དེ་ང་ཚོ་ག་རེ་བྱས་ཡོད་རེད། ཕལ་ཆེར་ད་ལྟ་རྒྱལ་བ་རིན་པོ་ཆེ་དེ་སྨན་བཅོས་དང་འབྲེལ་བའི་ས་གནས་ལ་ཕེབས་དུས་ག་ལ་ང་ཚོ་ཕ་གིའི་ཧ་ཡར་མདུན་ལ་གང་ལྟར་ཞོགས་ཀའི་མཛད་སྒོ་རུ་མཛད་སྒོ་ལ་ནང་ད་ཕ་གིའི་ག་རེ་ཅིག་བཅར་བྱས་ནས་འདིའི་རྗེས་ལ་ང་ཚོ་ཨ་ནི་སྤྱི་ཁང་ནང་ལ་ཚོགས་ཆེན་ལ་ཁོ་རང་6་པའི་30་ལ་ང་ཚོ་ཚོགས་གཙོ་གིས་འདི་ཞུ་བའི་ཞལ་འཛོམས་ཀྱི་རྩིས་རྒྱག་དགོས་ཡོད། ད་6་པའི་30་ཉིན་མོ་དེ་ལ་གཞི་ནས་གང་ལྟར་ཁོ་རང་གིས་ད་ཊི་ཀེཊ་དེ་ག་ཚོད་ཡོད་པུ་ར་ཁྱེར་སླེབས། འདིའི་ཉིན་མོ་དེ་ལ་གང་ལྟར་ཊི་ཀེཊ་གང་ལྟར་བགོ་བཤའ་ག་པར་ག་པར་རྒྱག་ག་རེ་ག་རེ་ཐོ་ག་ག་ཡོད་མ་རེད། ཁོ་རང་ག་རེ་ཁྱེར་སླེབས། ཊི་ཀེཊ་ཁོ་རང་ལག་པ་ལ་མ་ཁྲིམས་ཀྱི་ལྷག་མ་ག་རེ་འདི་ཚང་མ་ཁྱེར་སླེབས། འདི་ཁྱེར་སླེབས་ནས་འདི་དུས་ཚོགས་གཙོ་ཡོད། ཚོགས་གཙོ་ལ་ཡོད་རེད། ཚོགས་གཞོན་ལ་ཡོད་རེད། ང་ཡོད་རེད། ཨ་ནི་དངུལ་གཉེར་ང་ཚོ་མི་བཞི་ཡིན་བསམ། གཞན་པ་རྒྱུན་ལས་གཉིས་དྲན་གྱི་མི་འདུག་ད་ཕ་གིར་བསྡད་བྱས་ང་ཚོ་ཁོ་རང་ཚོ་ནས་རྩིས་ལེན་ངེས་ག་རང་མ་ཁྲིམས་ཀྱི་ཁོ་རང་ལག་པ་ག་ཚོད་ཡོད། འོང་དེ་རྩིས་ལེན་དེ་6་པའི་30་ལ་ད་ང་ཚོ་6་པའི་2་ནས་རྩིས་རྒྱག་དགོས་ལབ་ཁོ་རང་ལབ་དེར་སྐད་འཕྲིན་ནང་ལོགས་ལ། 6་པའི་30་ཉིན་མོ་དེ་གཞི་ནས་གང་ལྟར་ད་ཁོ་རང་ལག་པ་ཊི་ཀེཊ་མ་ཁྲིམས་ཀྱི་གཞི་ནས་ང་ཚོ་ལ་རག་ད་རག་པའི་གཞི་བཟུང་གིས་ཨ་ནི་གང་ལྟར་ཅིག་ད་རྩིས་པ་ཡིས་གང་ལྟར་མི་རྩིས་པ་ཡིན་པའི་འགན་ཅིག་འཁྱེར་བའི་ཐོག་ནས་ཨ་ནི་ཊི་ཀེཊ་དེ་པུ་ར་ཞིབ་འཇུག་བྱེད་རེད། ཁོ་རང་ལག་པ་མ་ཁྲིམས་ཀྱི་ག་ཚོད་འདུག་ཨ་ནི་གང་ལྟར་རྒྱུན་ལས་སོ་སོ་སོ་གིས་གང་ལྟར་ད་ལྟ་བར་དུ་རྩིས་རྒྱག་བཞག་པ་ག་ཚོད་འདུག་དེ་ག་ཚང་སྟོན་བྱས་ཊི་ཀེཊ་ད་མ་ཚང་རྒྱུ་ག་ཚོད་འདུག་དེ་ག་ཚང་མ་ཐོ་གཞུང་གང་ལྟར་ཅིག་ཞིབ་འཇུག་བྱེད་ཀྱང་ཨ་ནི་འདི་ཚང་མ་ང་ཚོ་རྒྱུན་ལས་གང་ལྟར་སྐད་འཕྲིན་ནང་ལོགས་ཡོད་རེད། ད་ཊི་ཀེཊ་འདིའི་ཐོག་ལ་ཕར་ཚུར་གང་ལྟར་བགྲོ་གླེང་བྱེད་ཆོག་རྩིས་རྒྱག་དགོས་ད་གནས་སྟངས་དེ་ག་ཚང་མ་འོང་དེ་ཅིག་ཞུ་ཡ་ཡིན་རེད་བ། ད་དེ་ནས་འདི་རེད། ད་མཐའ་མའི་ད་6་པའི་30་ནས་འདིའི་བར་ལ་བདུན་ཕྲག་གཅིག་གཉིས་ཡར་མར་ང་ཚོ་རྒྱུན་ལས་ནང་ལོགས་ཕར་ཚུར་ད་གང་ལྟར་སྒོར་མོ་100་གི་འགེངས་ཤོག་ད་འདི་ག་བགྲོ་གླེང་མང་པོ་ཅིག་བྱས་རེད། བྱས་པའི་གཞི་བཟུང་གི་མཐའ་མ་དེ་ལ་ད་7་པའི་13་དགོང་དག་ལ་ཕལ་ཆེར་ཁོ་རང་ད་གང་ལྟར་འདི་རེད། ད་ཨིན་ཤུ་རེན་སི་ད་བསོད་ནམས་ཕུན་ཚོགས་ལགས་ཁོ་རང་དེ་དུས་ང་ཚོ་ཕ་གི་སྤྱི་ཁང་ལ་གང་ལྟར་མར་ཀེཊ་གི་ཨི་ཝེན་ཊི་ཅིག་འགྲོ་བསྡད་རེད། གཟའ་ཉི་མ་ཡིན་བསམ། དེའི་ཉིན་མོ་དེ་ལ་ཨ་ནི་གང་ལྟར་ཁོ་རང་ད་གང་ལྟར་བསོད་ནམས་ཕུན་ཚོགས་ལགས་ཁོ་རང་གཉིས་ནས་ཨ་ནི་ཊི་ཀེཊ་མ་ཚང་གི་དེབ་འདྲ་བོ་ཞིག་ཁྱེར་སླེབས་རོ། དེབ་འདྲ་བོ་ཞིག་ཁྱེར་སླེབས་བྱས་ད་དེ་དུས་ཡོད་མ་རེད། ཐོབ་རྒྱག་དགོས་རྒྱུ་རེད་འཆར་གཞི་ཅན། ཨ་ནི་འདི་གང་ལྟར་སོ་སོ་དུས་ཚོད་བཏང་བྱས་གང་ལྟར་ཆུ་ཚོད་2་གང་ལྟར་འདི་བཏང་བྱས་ད་ཡར་མར་ཁོ་རང་ཚོ་གསལ་བཤད་ལས་ཊི་ཀེཊ་མ་ཚང་གི་ཡར་མར་ཚང་མ་འདི་བྱས། འདི་བྱས་པའི་ཐོག་ནས་ཕལ་ཆེར་སྒོར་མོ་3000་ལྷག་ཞིག་གང་ལྟར་རྩིས་མ་བྱས་ན་པེ་ཤ་ལྷག་དེ་3600་རེད། 800་ཅིག་རེད། འདི་ཚང་བྱུང་འཛིན་ན་ཡོད། འོང་འདི་འདྲ་ཞིག་གནས་སྟངས་དེ་ནི་ཁོ་རང་གིས་བཙོང་བཞག་རྒྱུ་ཡིན་ན་རེད། གང་ལྟར་ཅིག་རྩིས་རྒྱག་ལྷག་དེ་བ་འདི་རྩིས་རྒྱག་དགོས་གནས་སྟངས་འདི་འདི་ཉིན་མོ་དེ་ཆགས་རེད། གཟའ་ཉི་མ་དགོང་དག་དེ་ཏ་རིག་13་གི། ད་འདི་ཡིན་དུས་ཏ་རིག་13་དེ་ཡིན་དུས་ཁོ་རང་རྩིས་རྒྱག་ལྷག་དེ་རེད། བདུན་ཕྲག་གཅིག་མ་གཏོགས་ཡོད་མ་ང་ཚོ་ལ་དུས་ཚོད་རོ། ཏ་རིག་13་དེ་རེད། ཏ་རིག་20་ལ་ང་ཚོ་ཕ་གིའི་གང་ལྟར་པཱརྐ་ལ་འཁྲུངས་སྐར་གྱི་དེ་གླིང་ག་ཉིན་མོ་དེ་ལ་ང་ཚོ་ར་ཕལ་དེ་ཨ་ནའུན་སི་བྱས་རེད། ཏ་རིག་13་དགོང་དག་ལ་ཡང་ད་དུང་ང་ཚོ་གནས་སྟངས་གསལ་བོ་ཞིག་ཡོད་མ་རེད། ཁོ་རང་འགྲེལ་བཤད་དེ་ཅིག་ད་ཏ་རིག་13་དགོང་དག་དེ་ཆགས་རེད། ཏ་རིག་15་ལ་ཁོ་རང་གི་ཚོགས་ཆུང་ངོས་ནས་ཚོགས་ཆུང་ལ་ངོས་ནས་རྒྱུན་ལས་སྐད་འཕྲིན་ནང་ལོགས་ལ་ག་རེ་བཏང་ལབ་ན། ང་ཏ་རིག་16་ནས་19་བར་དུ་ལཱས་ཝེ་གཱས་ནས་ཀྱི་ཁོ་རང་སྒེར་གྱི་ད་གང་ལྟར་ཨིན་ཤུ་རེན་སི་དང་འབྲེལ་བའི་ཐོག་ནས་ཕ་གིའི་ཚོགས་འདུ་ཡིན་ན་ཅིག་འགྲོ་དགོས་ཡོད། ཨ་ནི་ཁོ་རང་དེ་དུས་ཚོད་མེད། ཨ་ནི་ཏ་རིག་15་དགོང་དག་15འི་དགོང་དག་ལ་ཨ་ནི་ག་རེ་སྒོར་མོ་3000་ལྷག་ཞིག་རྩིས་པ་ལ་ཁྱེད་རང་དུས་ཚོད་འདི་རྩིས་རྒྱག་གི་ཡིན་ལབ་རེད། དེ་དུས་ང་ལས་ཀ་ལ་ཡོད། ད་དེ་འདྲ་རེད་གནས་སྟངས་རོ། འདི་བྱེད་དུས་ད་སོ་སོ་རང་ཡིན་ཕ་གིའི་ལས་ཀ་ལ་ཡོད་དུས་གང་ལྟར་ཅིག་ཨ་ནི་དགོང་དག་རང་དུས་ཚོད་བཏོན་ཅིག་ལས་ཀ་ཚར་དུས་སྤྱི་ཁང་ལས་ཁོ་རང་དུས་ཚོད་ཨ་ནི་མར་ཤོག་ཟེར་རོ། ཨ་ནི་སྤྱི་ཁང་ལས་ཅིག་གང་ལྟར་ཁོ་རང་སྒོར་མོ་3000་ཙམ་ཞིག་རྩིས་རྒྱག་རེད། སང་ཉིན་ནས་ཁོ་རང་དུས་ཚོད་ཡོད། ད་སྤྱི་པའི་ལས་དོན་ཆེད་དུ་འགན་ཅིག་འཁྱེར་བཞག་དུས་འགོ་བཙུགས་གཞུག་གུ་དེ་ཡག་པོ་ཞིག་སྐྱེལ་དགོས་པ་ཡོད་མ་རེད། གང་ལྟར་དེ་ཁོ་རང་འགྲོ་ཡ་དེ་སྔ་ས་དེ་ལ་ཡོད་མ་རེད། ཏ་རིག་15་དགོང་དག་དེ་ལ་ཏ་རིག་15་ཉིན་མོ་དེ་ཐོབ་རྒྱག་དགོས་ཀྱང་ཏ་རིག་16་ནས་གང་ལྟར་ས་གནས་ལ་མེད། ཏ་རིག་19་བར་འཁྲུངས་སྐར་གང་ལྟར་དེ་ཡོང་ཐུབ་ཀྱི་ཡོད་མེད་ཐེ་ཚོམ་རེད། ཏ་རིག་19་ཚུར་འཁོར་གྱི་ཡོད་ལ་རེད། གང་ལྟར་ཏ་རིག་20་དེ་ད་དེའི་བར་ལ་དེ་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་གནས་སྟངས་འདི་རེད། གང་ལྟར་ཅིག་རོ། འོ་དེ་ཅིག་ཞུ་ན་བསམ། ད་འདི་བྱེད་དུས་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ཡག་བྱས་མ་བྱས་ད་རྐང་མི་རྩིས་པའི་འགན་འཁྱེར་བྱས་གང་ལྟར་ད་མ་བྱེད་རང་བྱེད་རེད། ཚོགས་པའི་གི་གང་ལྟར་ཅིག་མིང་ཅིག་འཁྱེར་སྐབས་དང་དུས་ཀྱི་འགན་འཁྱེར་དུས། འདིའི་ཉིན་མོ་ཏ་རིག་15་16་ནས་བྱས་20་ད་གང་ལྟར་ཞོགས་ཀའི་བར་དུ་ཉི་མ་བཞི་ལྔ་རེད་རོ། དེའི་ནང་ལོགས་ལ་དོ་བདག་ཊི་ཀེཊ་ག་པར་འགྲོ་འགྲེལ་བཤད་ཡོད་མ་རེད། ག་ག་ཡོད་མ་རེད། ས་གནས་ལ་ཡོད་མ་རེད། དངོས་གནས་བྱས་ན་སྤྱི་པའི་འགན་ཞིག་འཁྱེར་དུས་འགོ་ནས་གཞུག་བར་ཏག་ཏག་ཞིག་བསྡད་དགོས་ཀྱི་ཡོད་རོ། གནས་སྟངས་འོ་དེ་འདྲ་རེད། ཨ་ནི་འགྲོ་མཁན་འགྲོ་བཞག་བཞག་རེད། བཏང་མཁན་བཏང་བཞག་བཞག་རེད། ཨ་ནི་གང་ལྟར་ཕ་གིར་སོ་སོ་རྩིས་པའི་རྐང་འགན་འཁྱེར་བྱས་གང་ལྟར་ག་རེ་ཡོད་དེ་གང་ལྟར་དེ་གའི་ཚང་མ་དེ་བྱེད་ཆོག་ཅིག་རེད། ད་གཅིག་གསལ་བོ་ཞིག་ངས་འདི་ཞུས་ན་བསམ། ད་ད་ལྟ་ང་ཚོས་ཀྱི་ཕ་གིའི་གང་ལྟར་སྒོར་མོ་100་གི་འགེངས་ཤོག་འདི་གང་ལྟར་ཕ་གིའི་ཊི་ཀེཊ་འདི་གང་ལྟར་ཆོལ་ཁ་གསུམ་གྱི་སྐུ་ཚབ་ཀྱིས་ང་ཚོས་བཀང་དགོས་ཀྱི་འདུག་ཟེར་བ། དགོས་པའི་ཐོག་ནས་གང་ལྟར་ཊི་ཀེཊ་ཕ་གིའི་ང་ཚོས་ག་རེ་བཙོང་བཞག་པ་དེ་གའི་ཚང་མ་ང་ཚོ་ཕ་གིའི་ཌོབ་བོགས་སི་ནང་བླུགས་ཡོད། དེ་དུས་ཆོལ་ཁ་གསུམ་གྱི་སྐུ་ཚབ་རེ་རེ་སླེབས་བྱས་ཁོ་རང་ཚོ་ངོ་སྤྲོད་བྱས། ཨ་ནི་ང་ཚོ་རྒྱུན་ལས་གཉིས་གསུམ་བྱས་སོ་སོ་གིས་ཕ་གིའི་བཀང་སྟེ་དེ་ཊི་ཀེཊ་རེ་རེ་གང་ལྟར་ཐོ་གཞི་བཟུང་གང་ལྟར་འགྲིམ་ཤོག་པུ་ར་ཐོ་ཤར་བྱས་ ཐོ་ཤར་བའི་གཞི་བཟུང་གང་ལྟར་ཚོགས་པ་གསུམ་གྱི་སྐུ་ཚབ་ཁོ་རང་ཚོ་ཡོད་ཡོད་ཙང་། ཨ་ནི་ཕ་གིར་ང་ཚོ་སྒམ་ཤོག་ནང་བླུག་བླུག་བྱེད་རེད། ཌོག་བོགས་སི་ནང་། གོང་དུ་ཡང་ཅིག་ང་ཚོ་ཚང་མ་མཁྱེན་རྟོགས་ཆེད་དུ་གསལ་པོ་ཞུ་ན། ཊི་ཀེ་ཊི་ག་རེ་བཙོང་བ་དང་ག་རེ་བྲིན་པ་དེ་གི་དེ་ཚང་མ་ང་ཚོས་གང་ལྟར་ཅིག་ཆད་ལྷག་མེད་པའི་ཐོག་ནས་ཕ་གིར་གང་ལྟར་ཌོག་བོགས་སི་ནང་བླུགས་པའི་ཐོག་ནས་ང་ཚོ་འདུག་སེ་འགེངས་ཤོག་འདུག་སེ་དེ་བྱས་ཡོད། གོང་དུ་ཅིག་ཞུ་ཡིན། ད། འོ་འདི་འདྲ་རུ་ཞིག་གནས་སྟངས་རོ། ད་མང་པོ་ཅིག་ད་ལྟ་འདི་གསུངས་བསྡད་ཞིག་འདུག་གང་ལྟར་ག་རེ་ར་ཕོལ་འདི་བརླག་རྒྱུ་དེ་སྔོན་ནས་གསལ་བསྒྲགས་ག་ཅིག་བྱས་ཡོད་མ་རེད་ཅིག་མི་མང་ལ་ཅིག་ད་འདི་ང་ཞིབ་ཕྲ་མར་འགྲོ་གི་མེད་རོ། ཞིབ་ཞུ་སྐབས་དང་དུས་གང་ལྟར་ཅིག་མི་མང་ནང་དོགས་པ་དང་དྲི་བ་དེ་འདྲ་མང་པོ་ཞིག་སླེབས་པ་ན་སྤྱི་ཚོགས་སྡིངས་ཆ་ནང་འདི་གསལ་བཤད་དེ་གི་སྐོར་ལ་ཞུས་ཆོག་ཞུ་ཡིན། ད་རེས་དེ་ལ་ཡང་ཉིན་མོ་ད་གང་ལྟར་ར་ཕོལ་དང་འབྲེལ་གནས་སྟངས་འོང་འདིར་གང་ལྟར་ཚོགས་ཆུང་ལ་གོ་ད་ཁ་སང་འགྲེལ་བཤད་རྒྱག་སྟངས་ད་ལྟ་ཧ་ལམ་མ་སོང་ཅིག་རྩིས་པས་ཀྱིས་མ་འགྲིག་པ་དེ་མ་བྱུང་བའི་གནས་སྟངས་རོ་ཅིག་འདུག་འགྲེལ་བཤད་བྱས་འདུག་ངེད་ཀྱི་ཐོག་དེ་ད་ལྟ། དེ་ག་ག་མ་རེད་རོ། ཁོ་རང་བྲིས་དགོས་ཡ་དེ་ཊི་ཀེ་ཊི་5000་དེ་ཁོ་རང་ཁུངས་སྐྱེལ་དགོས། དེ་ཁོ་རང་རྩིས་རྒྱག་དེ་ཚོགས་གཙོ་ཡོད་རེད། ཚོགས་གཙོ་ལ་ཡོད་རེད། དངུལ་གཉེར་ཡོད་རེད། ང་ཚོ་མི་ཤེས། ཁོ་རང་ག་ག་ཡོད་མ་སི་ལིབ་ག་རེ་ཁྱེར་སླེབས་ཡོད་རེད། ཊི་ཀེ་ཊི་མ་བྲིན་རྒྱུ་དེ་མ་གཏོགས་ཅིག་ཁོ་རང་ཐོ་ག་ག་ཡོད་མ་རེད། ག་བ་འགྲོ་ཡོད། ག་རེ་འགྲོ་ཡོད། ག་བ་ཕྱིན་ཡོད། ག་འདྲ་ཕྱིན་ཡོད། ག་ག་ཡོད་མ་རེད་རོ། འོང་དེ་ཅིག་སེལ་བ་བྱས་ད་ག་འདྲ་ཅིག་ངས་ཐ་མ་ཞུ་ཡ་དེ་ག་འདྲ་ཅིག་སོ་སོ་གི་མ་རེད་མ་རེད། གཞན་པ་ག་ལ་ཁ་འདྲི་བཏགས་ཅིག་ག་འདྲ་ཁ་ཡོད་ཡག་མ་རེད། འོང་དེ་ཅིག་ཞུ་ཡ། སོ་སོ་ཡིན་ནའི་ག་འདྲ་དེ་རྩ་བ་ཉིད་ངོས་ལེན་མེད་རོ། སོ་སོ་ངོས་ནས་འཐུས་ཤོར་བཏང་བཞག་ཆོག་ག་ག་མེད། འདས་པའི་ག་འདྲ་སྒོར་མོ་100་འགེངས་ཤོག་ཊི་ཀེ་ཊི་དེ་བདུན་ཕྲག་གཅིག་ནང་ལོགས་ལ་ཏ་རིག་13་ཁོ་རང་རྩིས་སྤྲད་རེད། ཏ་རིག་15་16་བར་དུ་གསལ་པོ་ག་ཡོད་མ་རེད། དེ་ནས་དོ་བདག་ས་གནས་ལ་མ་བསྡད། སོ་སོ་སྒེར་གྱི་ཕྱི་ལོགས་ཕྱིན། དེའི་བར་ལ་བདུན་ཕྲག་གཅིག་ནང་ལོགས་གཙང་མ་གཙང་རྐྱང་ག་འདྲ་གནས་སྟངས་བསྟན་པའི་ཐོག་ནས་ཨ་ནི་ད་ནི་ད་ག་འདྲ་ཊི་ཀེ་ཊི་140་མ་ཚང་བའི་གནས་སྟངས་དེ་འདུག་ཐོན་ཆོག་རེད། དེ་གཅིག་ཞུ་ཡ་ཡིན། ད་འདི་ངས་མགོ་ཚོས་མེད་ར། ཁོ་རང་ག་འདྲ་ང་ཚོ་ཟླ་དྲུག་པའི་ཏ་རིག་2་ནས་ང་ཚོ་ད་ལྟའི་ཆེད་དུ་དེ་བྱེད་སྟངས་རེད། བདུན་པའི་13་བར་དུ་རྩིས་མ་རྒྱག་ཡ་དེ་གསལ་བཤད་མ་བྱས། དགོས་པ་རྒྱུ་མཚན་ག་རེ་མེད། དེ་གས་ང་ཚོ་སྔ་སེ་སེ་ནས་ཧ་གོ་ན་ང་ཚོ་མི་མང་ལ་གསལ་བཤད་བྱེད་ཡ་རེད། གསལ་བསྒྲགས་བྱེད་ཡ་རེད། འདི་ནང་བཞིན་མི་མང་གིས་གང་ལྟར་འདིའི་ཐོག་ལ་ཡར་མར་ག་རེ་ནང་ང་ཚོ་ཐག་གཅོད་ཏག་ཏག་སླེབས་ཐུབ་ཡ་བྱེད་ར། འདི་ཚང་མ་ཡོད་མ་རེད། ཚང་མ་བཀའ་མཚམས་འདི་གཅིག་བྱེད་རེད། འོང་དེ་གཅིག་ཞུ་ཡ་ཡིན། ད་དེ་ནས་ངས་ཚང་མ་གང་ལྟར་འདི་གཅིག་འདི་ཞུ་སོང་། ག་ད་ཅིག་ང་ཚོ་ད་ལྟ་ག་ད་ཚོགས་གཙོ་ལགས་དང་ཚོགས་གཞོན་ལགས་ཁོ་རང་གཉིས་གང་ལྟར་རྒྱུན་ལས་ཀྱི་མང་མོས་ཐག་གཅོད་ཅིག་གསུང་གི་འདུག་རེད། ད་མང་མོས་ཐག་གཅོད་རེད། ད་ཡིན་ནའི་ཀྱི་ཡང་ཅིག་ངས་འདི་གསལ་པོ་ཞུ་ན་ད་ང་ཚོ་རྒྱུན་ལས་ཀྱི་དང་པོ་མང་མོས་ཐག་གཅོད་དེ་ག་རེ་ལབ་ན། དོ་བདག་གིས་གང་ལྟར་ཅིག་ཊི་ཀེ་ཊི་140་མ་ཚང་ཆོག་དེ་གང་ལྟར་དོ་བདག་གིས་ཁོ་རང་ལ་ང་རང་ཚོགས་གཙོ་ངོས་ནས་གང་ལྟར་དུས་ཚོད་ཞིག་གཏན་འབེབས་བྱོས་རེད། ཁྱེད་རང་ཚེ་ཁྱེད་རང་ནང་ཁུལ་དུ་ཡིན་ན་རེད། ཡར་མར་དེ་ཅིག་ཅིག་བྱས་ན་ལྷག་ཡོད་སྲིད་ཀྱི་རེད། གང་ལྟར་ནོར་ནས་ས་ཆ་གཞན་པ་ཅིག་བཞག་སྲིད་ཀྱི་རེད། དེ་འདྲའི་འགྲེལ་བཤད་སྐྱོན་བྱས་གང་ལྟར་མཐའ་མའི་ཐག་གཅོད་དེ་ཁོ་རང་གིས་གང་ལྟར་ཅིག་རྙེད་པ་ཡིན་ན་ཨ་ནི་ཊི་ཀེ་ཊི་དེ་ཚུར་སློག་ཡ་བྱས། མ་རྙེད་པ་ཡིན་ན་སྒྲུབ་ཡ་གི་སྐད་ཆ་འདི་ང་ཚོ་སྐབས་10་པའི་རྒྱུན་ལས་ནང་ཐོག་མའི་ང་ཚོ་གྲོས་ཆོད་འདི་རེད་ར། ང་ཚོ་འདི་གི་ཐོག་ཚོགས་འདུ་རབ་དང་རིམ་པ་ཚོགས་གྲོས་ཆོད་བཞག་བྱས་ཡོད་རེད། མཐའ་མའི་ཐག་གཅོད་གང་ལྟར་ཅིག་སོ་སོ་རང་ཉིད་ཀྱིས་གསལ་པོ་དྲན་གྱི་འདུག་གང་ལྟར་བདུན་པའི་ཏ་རིག་30་ཉིན་མོ་ལ་ཚོགས་གཙོ་ཁོ་རང་ཐད་ཀར་གང་ལྟར་ཕྱག་བྲིས་ཅིག་ཕུལ་ཡོད། གང་ལྟར་འདིའི་གནས་སྟངས་འདི་མ་འོངས་གང་ལྟར་ལབ་རྒྱུ་ལ་ཆགས་སོང་ན་འདིའི་འགན་འདི་རྩིས་པས་འཁྱེར་གྱི་མིན་ད་ཡིག་ཐོག་ཁོ་རང་ངས་ཚོགས་གཙོ་ལ་ཕུལ་ཡོད། ག་འདི་དཀའ་ངལ་འདི་མ་འོངས་གང་ལྟར་ཅིག་ལབ་རྒྱུ་ལ་ཆགས་ཀྱི་ཡོད། འདི་གང་ལྟར་དེ་དུས་ཁོ་རང་རོབ་ཚོད་དཔག་བྱེད་ཐུབ་སོང་། ད་འོང་དེ་རེད། ད་གང་ལྟར་ཅིག་གང་ལྟར་ར་ཕོལ་དང་འབྲེལ་བའི་གི་གང་ལྟར་དཀའ་ངལ་གང་ལྟར་ཅིག་འདིའི་ཉིན་མོ་དེ་ཐག་གཅོད་དང་པོ་གྲོས་ཆོད་གང་ལྟར་རྒྱུན་ལས་ཀྱི་ཐག་གཅོད་དེ་རེད། སྐབས་10་པའི་རྒྱུན་ལས་ཀྱི་རེད་བ། ད་ཡིན་ནའི་གི་འདིའི་ཐག་གཅོད་དེ་གའི་ཚང་མ་རྩིས་ལེན་རྩིས་སྤྲོད་དགོང་དག་སྐར་མ་ཁ་ཤས་ཤིག་ནང་ལོགས་ལ་འགྱུར་བ་ཕྱིན་སོང་། དེ་འགྱུར་བ་འགྲོ་སྟངས་འགྲོ་ཕྱོགས་དེ་གང་ལྟར་འདི་རེད། རྩིས་ལེན་རྩིས་སྤྲོད་ཉིན་མོ་དེ་ལ་རྩིས་དང་འབྲེལ་བའི་ཐོག་ནས་རྩིས་པས་ཀྱི་འགྲེལ་བཤད་རྒྱག་དུས་ཨ་ནི་ཡོང་གཏན་དང་སྤྲོད་གཏན་དེ་གའི་སྒང་འགྲེལ་བཤད་རྒྱག་དུས་ཨ་ནི་འདིའི་གནས་སྟངས་དེ་སླེབས་རེད། ཊི་ཀེ་ཊི་140་དང་འབྲེལ་བའི་ཐོག་ནས་རེད་བ། འདིའི་གནས་སྟངས་དེ་སླེབས་དུས་ཨ་ནི་གང་ལྟར་ཅིག་དེའི་ཉིན་མོ་དེ་དོ་བདག་གིས་གང་ལྟར་ཅིག་དེ་ངོས་ལེན་མེད་པ་དང་ཁོ་རང་གིས་གང་ལྟར་ཅིག་ད་གང་ལྟར་སྐད་ཤུགས་དང་དེའི་ཐོག་ནས་གང་ལྟར་ཚོགས་འདུ་ནང་དེ་ཕྱིན་ཏེ་ཨ་ནི་གང་ལྟར་གནས་སྟངས་འདི་ཐོག་པའི་ཐོག་ནས་དེ་དུས་གང་ལྟར་ཅིག་སྐབས་19་གི་ཚོགས་གཙོ་རེད། ཨ་ནི་སྤྲོད་དཔང་རེད། གང་ལྟར་སྐུ་ངོ་དོན་གཅོད་སྐུ་ཚབ་ཁོ་རང་གཉིས་ག་རེ་གསུངས་པ་ལབ་ན། ད་འདིའི་གང་ལྟར་ཅིག་ཡོང་གཏན་དང་འདིའི་རིགས་འདི་གང་ལྟར་འདི་ཅིག་གང་ལྟར་ཁོ་རང་གཉིས་མཚན་རྟགས་སྐྱོན་ཐུབ་ཀྱི་མི་འདུག་དོན་དུ་གསུངས་པ་གང་ལྟར་རོ། རྩིས་ལེན་རྩིས་སྤྲོད་ཉིན་མོ་དེ་ལ་ད་མཚན་རྟགས་སྐྱོན་ཐུབ་ཀྱི་མི་འདུག་ལབ་དུས་གང་ལྟར་ཅིག་རྩིས་ལེན་རྩིས་སྤྲོད་བྱེད་ཐུབ་ཀྱི་མི་འདུག་རོ། འདི་འདྲ་ཞིག་གསུངས་པའི་ཐོག་ནས་ཨ་ནི་གང་ལྟར་ཅིག་ཁོ་རང་ཚོ་ལ་གང་ཅིག་ད་འདི་སྐབས་19་ཁྱེད་རང་ཚོ་སྒོ་ནས་གྲོས་བསྡུར་བྱས་བྱས་ཨ་ནི་ཐག་ཅིག་གཅོད། གང་ལྟར་འདི་གང་ལྟར་འདི་མེད་ན་གང་ལྟར་རྩིས་ལེན་རྩིས་སྤྲོད་ལེན་ཐུབ། དེ་འདྲ་བཤད་པའི་ཐོག་ནས་གང་ལྟར་ཅིག་ད་སོ་སོ་རང་ཉིད་རང་ཉིད་ཧང་སངས་དྲང་པོ་བཤད་ན་རོ། སྐབས་19་གི་ཚོགས་གཙོ་གསར་པ་དེ་གཞུང་ཞབས་ལས་བྱེད་ཟུར་པ་ཅིག་རེད་ཤག་གང་ལྟར་སྤྲོད་དཔང་ཡིན་ན་གང་ལྟར་བཙན་བྱོལ་བོད་གཞུང་གཞུང་ཞབས་ཟུར་པ་ཅིག་རེད་རོ། ད་ལྟ་བར་དུ་སོ་སོ་རང་ཉིད་ཡིན་ན་གཞུང་གི་ལས་བྱེད་བྱས་མྱོང་། སྤྲོད་དཔང་གི་ལས་འགན་ལབ་ན་རེད། རྩིས་ལེན་རྩིས་སྤྲོད་སྐབས་གང་ལྟར་འཛིན་སྐྱོང་གི་ཐག་གཅོད་བྱ་ཕྱོགས་ཅིག་ལ་འདི་ལ་ཅིག་རྩིས་ལེན་གྱི་མེད་ད། འདི་ལ་གང་ལྟར་ཅིག་འགྱུར་བ་བཏང་ཡ་གི་ངས་ནི་ད་ལྟ་བར་དུ་ང་དེ་འདྲའི་གོ་ཡ་མ་མྱོང་། མཐོང་ཡ་མ་མྱོང་། ད་རེས་འདི་ངས་ཚར་དང་པོ་རོ། ང་རང་ཚོར་སྣང་དེ་ཆགས་ཚོར་སྣང་དེ་བྱུང་ཡ་ཞུ་ཚུལ་ཨ་ནི་ང་རང་ཚོ་སྐབས་19་གི་རྒྱུན་ལས་ལ་ཨ་ནི་ཕ་གིའི་ཐོབ་རྒྱག་གོ་རྒྱག་སྐར་མ་ཁ་ཤས་ཤིག་ནང་ལོགས་ཐག་གཅོད་དགོས་ཡ་གི་གནས་སྟངས་རོ་ཆགས་རེད། དེ་འདྲའི་ཆ་འདིའི་སྐབས་ལ་སོ་སོ་ངོས་གསལ་པོ་ཞུ་ཡ་བྱུང་ཟེར་བ། ད་ལྟ་རྦད་རྩིས་སུབ་བཏང་བ་ནི་འདི་སོ་སོ་ངོས་ངོས་ལེན་མེད། གང་ལྟར་ཚོགས་འདུ་ནང་ཞུ་ཡ་བྱུང་སོང་། ཨ་ནི་ཐབས་ལམ་གཞན་པ་གཅིག་ངས་བཏོན་ཡིན། བཏོན་ཡིན་ཞུ་སོང་གི་གང་ལྟར་དེའི་ཐོག་ལ་རྒྱུན་ལས་ཁ་ཤས་ཀྱིས་ལབ་སྟངས་དགག་བྱ་བྱས། གང་ལྟར་ཡག་བྱས་མ་བྱས་ཨ་ནི་གང་ལྟར་ཅིག་སྐར་མ་ཁ་ཤས་ཤིག་ནང་ལོགས་ལ་དེ་སྔ་གྲོས་ཆོད་བཞག་བཞག་པ་འདི་ཨ་ནི་མང་མོས་ཐོག་ནས་གང་ལྟར་འདི་ཆགས། གང་ལྟར་ཅིག་རྩིས་སུབ་ལབ་པ་རེད། ད་གང་ལྟར་ཅིག་ད་འདི་བྱེད་དུས་ངས་རྒྱུན་ལས་སྐབས་19་པའི་རྒྱུན་ལས་གཞན་པ་དེ་གས་ངས་ཧ་གོ་མེད་ར། ཁོ་རང་ཚོ་དེ་འདྲའི་ཐག་གཅོད་བྱེད་དགོས་ཡ་རྒྱུ་མཚན་ག་རེ་ཡིན་དང་མེད་དེ་སྐབས་དང་དུས་ཁོ་རང་ཚོ་གསལ་བཤད་བྱེད་ཀྱི་རེད་བསམ་གྱི་འདུག་ད་གང་ལྟར་གནས་སྟངས་འོང་འདི་རེད། མཐའ་མའི་ཐག་གཅོད་དེ་གང་ལྟར་ཅིག་འགྱུར་བ་འགྲོ་བ་དེ་གང་ལྟར་ཅིག་ཐོག་མའི་གང་ལྟར་ཅིག་མང་མོས་གྲོས་ཆོད་དེ་ཐག་གཅོད་དེ་གཞན་པ་ཞིག་རེད། འདིའི་ཐག་གཅོད་དེ་སྐབས་མཚམས་རྩིས་ལེན་རྩིས་སྤྲོད་དགོང་དག་སྐར་མ་ཁ་ཤས་ཤིག་ནང་འགྱུར་བ་འགྲོ་རྒྱུ་རེད། དེ་ཅིག་ཡང་ངས་གསལ་པོ་ཞུ་ན་བསམ་སོང་། མི་མང་ཚོ་མཁྱེན་རྟོགས་ཆེད་དུ་རེད་བ། ཡང་ཅིག་འོང་དེ་ཡིན། སོ་སོ་ངོས་འདིའི་ཐོག་མཐའ་གཅིག་ཏུ་དགག་བྱ་གཞན་དགག་བྱ་ཞུ་བྱེད་སོང་གི་འགོ་བཙུགས་དུས་ནས་དགག་བྱ་ཞུ་ཡིན། གང་ལྟར་ཅིག་རྒྱ་ཆེ་ཚང་མ་རྩིས་སུབ་བཏང་ན་འགྲིག་གི་མི་འདུག་ལ་ཅིག་ཡང་དེ་དགོས་པ་རྒྱུ་མཚན་ཡོད་རེད་བ། དོ་བདག་དགའ་དང་མ་དགའ་དེ་འདྲའི་སྐད་ཆ་ཁ་ཁ་ཡིན་མེད། ངེད་ཀྱིས་དགག་བྱ་བྱེད་དགོས་ཡ་དེ་ད་གང་ལྟར་ད་རེས་10,000་རུ་ བསམ་བློ་བཏང་ན་མང་པོ་ཡིན་གྱི་རེད། དོ་བདག་ལས་རོ། དེ་དོ་བདག་ལ་མང་པོ་ཡིན་པ་ནང་བཞིན་བྱིས་པ་ལ་པེ་ཤག་དེ་མང་པོ་རེད་བསམ་གྱི་འདུག་རོ། ད་རེས་དཔེར་ན་11000ཅིག་རྒྱུན་ལས་ནང་ཁུལ་གྱི་ཐག་གཅོད་ཅིག་སང་ཉིན་གནངས་ཉིན་ཅིག་མ་འོངས་གང་ལྟར་ཅིག་སྤྱི་ཁང་ལས་བྱེད་ཡིན་ན་རེད། རྒྱུན་ལས་ཅིག་ནང་ལོགས་ད་རེས་11000ལྷག་དེ་མ་འོངས་འབུམ་དང་དེ་འདྲ་སླེབས་ན་འདི་དུས་ག་རེ་སྤྱི་པའི་གང་ལྟར་གྱོང་གུད་དེ་འཁྱེར་ཐུབ་རེད་རོ། དེ་འདྲ་ཡིན་ན་ནི་ཏག་ཏག་བསྡད་ཀྱི་རེད་རོ། དེ་གཅིག་རོ། གཅིག་དེ་རེད། གཉིས་ནས་ང་ཚོ་སྤྱི་པའི་མི་ཞིག་ཡིན་དུས་གང་ལྟར་ཅིག་སྤྱི་པའི་ག་གཞི་བཞག་ཡོད་ཐོག་ནས་ང་ཚོ་ཅིག་ཐག་གཅོད་བྱེད་ཡ་དེ་སྐད་ཆ་བཤད་དགོས་རེད་མ་གཏོགས་ཅིག་ཨ་ནི་ཅིག་ག་ལ་བར་སྤྱི་པ་ལས་གང་ཟག་དེ་གལ་ཆེ་བ་རོ་བྱས་ཨ་ནི་གང་དེ་འདྲའི་གི་སྐབས་དང་ག་དང་དེ་འདྲའི་གི་ཐག་གཅོད་གང་འགྲོ་བྱུང་ན་ཨ་ནི་ང་ཚོ་ཅིག་སྤྱི་པའི་མིང་གི་ནི་སྡིངས་ཆ་ག་རེ་རྐུབ་བཀྱག་གང་བསྡད་དགོས་ཡ་ཁོ་རང་མི་འདུག་རོ། དངོས་གནས་བྱས་ན་སྤྱི་པའི་མིང་ལབ་དུས་གང་ལྟར་སྤྱི་པ་དེ་གལ་ཆེན་པོ་བརྩིས་བྱས་གང་ལྟར་སྤྱི་པ་དེ་ལ་གང་ལྟར་གཞི་བཞག་པའི་ཐོག་ནས་སྐད་ཆ་བཤད་དགོས་གོ་རོ། ད་འདི་བྱུང་མ་སོང་། གང་ལྟར་སྤྲོད་པ་ཡིན་ན་རེད། གང་ལྟར་ཅིག་ཚོགས་གཙོ་གསར་པ་ཡིན་ན་རེད། ང་རང་ཚོ་སྐབས་18རྒྱུན་ལས་འདི་གས་ཅིག་ག་གང་ཏག་ཏག་དེ་གས་མེད་ངས་འགོ་ཚུགས་མེད་ར། ཡིན་ནའི་སོ་སོ་ངོས་འདི་ཏག་ཏག་ཞིག་བསྡད་མ་སོང་བསམ་གྱི་འདུག་གོང་དེ་ཅིག་ཞུ་ཡ་ཡིན། ད་གང་ལྟར་ར་ཕོལ་དང་འབྲེལ་བའི་ཨ་ནི་མ་འོངས་ཡང་ཞིབ་ཕྲ་ཅིག་ཞུ་མི་མང་དང་གོ་སྐབས་ཅིག་ག་ད་དོགས་པ་དང་དྲི་བ་ག་རེ་ཡིན་ན་ད་ཨ་ནི་སྤྱི་པའི་སྡིངས་ཆ་དེ་འདྲ་བཤད་དགོས་ཡ་དང་གསལ་བཤད་བྱེད་དགོས་ཡ་དེ་ཚོ་སླེབས་སོང་ན་བཤད་ཆོག་ཞུ་ཡ་ཡིན། ད་གང་ལྟར་འདི་ཡིན། ར་ཕོལ་དང་འབྲེལ་བའི་གནས་སྟངས་གང་ལྟར་ཐོག་མའི་ང་ཚོ་སྐབས་18རྒྱུན་ལས་ཀྱི་ཐག་གཅོད་དེ་གཞན་པ་ཞིག་རེད། ཨ་ནི་འདི་ཐག་གཅོད་དེ་རྩིས་ལེན་འཛིན་གྲྭ་དགོང་དག་སྐར་མ་ཁ་ཤས་ཤིག་ནང་ལོགས་ལ་འགྱུར་བ་འགྲོ་ཆོག་ཞིག་རེད། ད་ཡིན་ནའི་ཀྱི་ངས་དེ་འགྲིག་འདུག་འགྲིག་མི་འདུག་ང་ཁ་ཁ་ཞུ་ཡ་མེད། སྐབས་དང་དུས་ལ་གང་ལྟར་ཅིག་རྒྱུན་ལས་ནང་ལོགས་ལ་མང་མོས་ཐག་གཅོད་མཁན་ཅིག་བཅོས་རེད། སོ་སོ་རང་ཉིད་ནས་ཁ་ཁ་ཞུ་ཡ་མེད། ད་ཡིན་ནའི་ཀྱི་སོ་སོ་གིས་གང་ལྟར་ཅིག་བཤད་དགོས་དང་བྱེད་དགོས་དེ་ནི་གང་ལྟར་སྤྱི་པ་རང་གཞི་བཞག་པའི་ཐོག་ནས་བཤད་ཡིན། ཨ་ནི་ཁོ་སྐབས་དང་དུས་ལ་མང་མོས་ཀྱི་ཐག་ཅིག་གཅོད་ནས་འགྲོ་བཞག་ཆོག་ཅིག་རེད། ཨ་ནི་འདི་ལ་གཞན་པ་དམིགས་བསལ་ཁ་ཁ་ཞུ་ཡ་མེད་ཞུ་ཡ་ཡིན། ད་མཐའ་མ་དེ་ངས་གང་ལྟར་འདི་ཞུ་དགོས་སོང་། ད་ད་རེས་ང་དེ་ལས་ད་ཅིག་དུས་ཚོད་སྐད་ཆ་མང་པོ་འགྲོ་ཆགས་ཀྱི་འདུག་སྟེ། ངས་རྩིས་ལེན་རྩིས་སྤྲོད་དགུ་པའི་ཏ་རིག་1དགོང་དག་དེ་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་དྲ་རྒྱ་ནང་ངས་གསལ་པོ་ཞུས། རྩིས་ལེན་རྩིས་སྤྲོད་དགོང་དག་རྩིས་དང་འབྲེལ་བའི་ཐོག་ནས་གསུང་བཤད་དང་འབྲེལ་བའི་གང་ལྟར་ཅིག་སོ་སོ་རང་ཉིད་འགྲོ་ནས་འདས་པའི་གི་ལོ་གཉིས་བོད་རིགས་སྤྱི་མཐུན་ཚོགས་པའི་གི་གང་ལྟར་ཅིག་རྩིས་པའི་ལས་འགན་ཅིག་རྒྱུན་ལས་ནང་ལོགས་ནས་གང་ལྟར་ཅིག་ག་ལ་གཞི་རྩ་མེད་པའི་སྐྱོན་འཛུགས་བྱེད་མཁན་དེ་འདྲ་བྱུང་སོང་། གང་ལྟར་ཅིག་རྩིས་པའི་གི་སོ་སོ་སྒེར་གྱི་འགྲོ་གྲོན་སྤྱི་པའི་ནང་སྤྱི་ཁང་ནང་བཏང་ཡོད་རེད་ལབ་མཁན་དེ་འདྲ་བྱུང་ཡོད་རེད། བྱུང་བའི་བྱས་ཙང་ཚོགས་འདུ་ནང་ངས་ཚོགས་གཙོ་ལ་ཞུས་ཡིན། འདི་ངས་གང་ལྟར་ཅིག་ཚོགས་འདུ་གཅིག་གཉིས་ཞུས་ཡིན་བསམ་སོང་། ང་ཚོ་མི་མང་གི་གང་ལྟར་རེད། ཚོགས་འདུ་དེ་འདྲ་བྱུང་། འོང་དེ་དུས་སྐབས་ལ་ངས་ཞུ་ཡ་བྱུང་། གང་ལྟར་རྒྱུན་ལས་ཚོགས་འདུ་ནང་ལོགས་ངས་ཚོགས་གཙོ་ལ་ཁོ་རང་ལ་ཞུས། དེའི་ཐོག་ལ་གང་ལྟར་གང་ཟག་རྒྱུན་ལས་ཀྱིས་བཤད་བཤད་རྒྱུ་དེའི་ཐོག་ལ་ཞིབ་འཇུག་བྱེད་དགོས་དང་། ཞིབ་འཇུག་བྱེད་ཀྱི་དངོས་ཡོད་གནས་སྟངས་གསལ་པོ་བཟོ་དགོས་དང་ཟེར་བ། གལ་ཏེ་ངེད་ཀྱི་སྒེར་གྱི་འགྲོ་གྲོན་བཏང་ཡོད་ན་ག་རེ་བཏང་ཡོད་ཁུངས་སྐྱེལ་དགོས་དང་ཟེར་ནས་ཁ་ཁ་གནང་མ་སོང་། ད་དེ་གནས་སྟངས་དེ་ད་ལྟ་ད་ག་རང་འདུག་སླེབས་ཡོང་དང་ཡང་ད་ལྟ་སྐབས་19རྒྱུན་ལས་ནས། དེ་བྱེད་དུས་ངས་གང་ལྟར་རྩིས་ལེན་རྩིས་སྤྲོད་དགོང་དག་ལ་གསལ་པོ་ཞུས། གང་ལྟར་མ་འོངས་གང་ལྟར་ཅིག་འདས་པའི་གི་སྐབས་18རྒྱུན་ལས་ཀྱི་གང་ལྟར་རྩིས་དང་འབྲེལ་བའི་ཐོག་ལ་གང་ལྟར་ཅིག་རྣམ་པ་ཚོ་ཞིབ་འཇུག་ག་རེ་བྱེད་དགོས་ན་བྱེད་རོགས་གྱིས། ངས་ད་དགུ་པའི་1དགོང་དག་ཞུས། ད་རིང་ངས་བསྐྱར་དུ་ཞུ་གི་ཡོད་རོ། དེ་འདྲའི་ཞིབ་འཇུག་གནང་དང་། སོ་སོ་ཡིན་ན་གྲ་སྒྲིག་ཨང་གསར་ཡོད། ལན་རྒྱག་ཡ་ཡོད་རོ། ག་རེ་ཐོག་ནས་ན་ད་ངས་ལན་རྒྱག་ཡ་ཡོད། 100%རྒྱག་ཡ་ལ་ང་ཁ་ཧམ་པ་ཆེ་རེད། 99%གང་ལྟར་ངས་ལན་རྒྱག་ཡ་ཡོད། རྒྱག་ཡིན་ངས་རྩིས་ཀྱི་གནས་སྟངས་ཐོག་རེ་རེ་གང་ལྟར་ཅིག་འདས་པའི་གི་ལོ་གཉིས་ནང་པེ་ཤག་ཡར་སླེབས་ཀྱི་ཡོད་ན་གང་འདྲ་ཞིག་སླེབས་ཀྱི་ཡོད་རེད། མར་འགྲོ་གི་ཡོད་ན་གང་འདྲ། སྐབས་དང་དུས་འགན་འཁྱེར་བའི་ཞིག་སོང་འགྲེལ་བཤད་པུ་ར་ཡོད་ཞུ་ཡ་རོ། ཨ་ནི་ཁྱེད་རང་ཚོ་ད་དུང་དོགས་པ་དང་རྣམ་རྟོག་ཡོད་ན་ཁྱེད་རང་ཚོ་སྐབས་19རྒྱུན་ལས་ནང་གྲོས་ཆོད་བཞག་གནང་། ཞིབ་འཇུག་གནང་རོ། གསལ་བཤད་དང་འགྲེལ་བཤད་ག་འདྲ་ཞིག་དགོས་འདུག་ན་ངས་ང་སླེབས་ཆོག་ད་ངས་ཞིབ་འཇུག་གནང་ལ་དེ་ད་ཆང་ཆུང་དེ་ནས་མར་ད་འགོ་ཚུགས་ལ་མ་ཚུགས་ལ་གཅིག་འདུག་ཨ་ནི་དེ་ག་ཞིབ་འཇུག་གནང་ན་རྩིས་སློབ་སྦྱོང་ཡོད་མཁན་ཤེས་ཡོན་ཡོད་མཁན་དེ་འདྲས་ཅིག་གིས་ཞིབ་འཇུག་གནང་བྱས་ཨ་ནི་གཞི་ནས་ཧ་གོ་གི་རེད། ག་གང་ཞིག་ཏག་ཏག་འདུག་མི་འདུག་ད་ག་གང་ཞིག་བྱས་འདུག་མི་འདུག་ཅིག་ཡོད་རོ། ཁ་ཅིག་ཕར་ཕྱོགས་ཤེས་མཁན་ཅིག་གིས་ཞིབ་འཇུག་བྱེད་པ་ན་ཁོ་ཡག་འགོ་ཚུགས་ཀྱི་རོ། ཨ་ནི་ཅིག་ང་ཚོ་ལ་ལམ་སྟོན་ཡིན་ན་ཡག་ཞིག་སླེབས་ཀྱི་རེད་བསམ་གི། གང་ལྟར་ཅིག་དངོས་ཡོད་གནས་ཚུལ་དང་ལྡན་པའི་ཐོག་ནས་རོ། ངས་ད་རེས་དེ་བསྐྱར་དུ་ཞུ་གི་ཡོད། འདི་མེད་པ་ཡིན་ན་གཞི་རྩ་མེད་པའི་སྐྱོན་འཛུགས་དང་སྐྱོན་འཛུགས་རུ་མ་གནང་རོགས་བྱེད་རོ། དེ་འདྲ་གནང་བ་ཡིན་ན་ཁ་ཚུམ་བསྡད་ཐུབ་འོང་དུ་དྲང་པོ་བཤད་ན་རོ། སོ་སོ་ངོས་ནས་གང་ཡོང་ཡོང་བྱེད། མཐའ་མ་དེ་ལ་གང་ལྟར་གཞི་རྩ་མེད་པའི་སྐྱོན་འཛུགས་དང་སྐྱོན་འཛུགས་དེ་འདྲ་ཕྱིན་དུས་ནམ་ཡང་ངས་ཁྱེར་གྱི་མེད། སྔོན་མ་ངས་ཞུས་ཡོད། ད་རེས་ནས་ངས་འགོ་ནས་ཅིག་འདི་ཞུ་ན་བསམ། ད་འདི་ནང་བཞིན་རེད། ད་གང་དེ་རེད། ལྐོག་གསོག་གི་དང་འབྲེལ་བའི་ཐོག་ད་ལྟ་ད་དེ་ན་ཁོ་རང་གསུང་དོགས་ཀྱི་ག་རྩིས་པ་ཡི་གང་ལྟར་ཅིག་ག་རེ་གསལ་བཤད་མི་འདུག་དོན་དོགས་ཀྱི། ད་དྲང་པོ་བཤད་ན་རེད། རྩིས་ལེན་རྩིས་སྤྲོད་དགོང་དག་དེ་ལ་རྩིས་ལེན་རྩིས་སྤྲོད་ཉིན་མོ་དེ་ལ་ད་དྲི་བ་རེད་རོ། དྲི་བ་དེ་འདྲའི་དྲི་བ་ཚང་མ་སེ་ལེག་ཊིབ་རེད། ཁ་ཐུག་ཞུས་ན་ད་རོ། གང་ལྟར་རྩིས་པ་ལ་ང་ལ་རེད། ད་ཁོ་ཁྱད་པར་མི་འདུག་རོ། ད་ཡིན་ནའི་སྐབས་19རྒྱུན་ལས་ཀྱིས་སྐབས་18རྒྱུན་ལས་ནང་ལོགས་ལ་ག་རེ་ཡོང་གི་ཡོད་ག་རེ་བྱུང་ག་འདྲ་ཧ་གོ་དགོས་རོ། དེ་དངོས་གནས་བྱས་ན་ལས་ཀ་བྱེད་ནས་ཕ་གིར་སླེབས་ནང་ལོགས་འཛུལ་ན་ནི་གཞི་ནས་ཧ་གོ་རོ། སྐབས་18ནང་ལོགས་ག་རེ་བྱེད། རྩིས་ལེན་རྩིས་སྤྲོད་ཉིན་མོ་ཁོ་རང་ནས་པུ་ར་ད་དྲི་བ་པུ་ར་ང་ད་དྲི་བ་ཁ་ཤས་རྦད་དེ་རེད། དྲི་བ་ཁ་ཤས་ལན་རྒྱག་ཡ་ང་འུ་ཐུག་ཡ་དེ་འདྲ་རོ། གཞི་རྩ་མེད་ཀྱི་དྲི་བ་དེ་འདྲ། ད་ལབ་ན་ནི་ཡང་འདི་ཁྱེད་རང་ཚོ་འདི་ཆགས་འགྲོ་གི་རོ། མི་འུ་ཐུག་དཀོན་མཆོག་རྦད་འགྲེལ་བཤད་ག་ཚོད་བྱས་ནས་གང་ལྟར་འདི་ཡོད་མ་རེད། གང་ལྟར་གཅིག་རོ། དངོས་གནས་ཀྱི་དྲི་བ་ཡིན་ན་རེད། གང་ལྟར་དོགས་པ་རྣམ་རྟོག་ག་རེ་ཡིན་ན་ཚད་དང་ལྡན་པ་ཡིན་ན་ལན་རྒྱག་ན་རྒྱག་རིན་སྐྱོ་བ་ཞིག་རོ། དྲི་བ་གཞི་རྩ་མེད་ཀྱང་ཁྱད་རྟགས་དེ་འདྲ་བསྐུལ་རེད། གང་ལྟར་ཅིག་གང་ཟག་ལ་གང་ལྟར་ངའི་ལྟ་སྣང་ལ་ནི་ཅིག་ཟུར་ཟ་བྱེད་ཆོག་རུ་མཐོང་། དངོས་གནས་ཀྱི་སྤྱི་པ་ལ་བསྡད་པའི་ཐོག་ནས་གང་ལྟར་ཅིག་དྲི་བ་ཅིག་བཏང་གི་ཡོད་ན་རོ། དྲི་བ་ཡོད་རོ། བོད་ལ་ངས་དཔེ་མཚོན་ཞུ་དགོས་རོ། བོད་རིགས་སྤྱི་མཐུན་ཚོགས་པ་བཙུགས་ནས་ཅིག་ལོ་ག་ཚོད་འགྲོ་གི་རེད། ད་ལྟ་བར་དུ་ཚོགས་པའི་གི་འགྲོ་སྟངས་འགྲོ་ལུགས་ཐོག་ནས་རྩིས་ཀྱི་ལམ་སྟོན་ཡིག་ཆ་དེ་འདྲ་ཡོད་རེད། ཡོད་མ་རེད་རོ། རྩིས་ཀྱི་ལམ་སྟོན་ཡིག་ཆ་བཏང་ཚོ་ཨེ་ཀའུན་ཊི་མེ་ནུ་ཝལ་ལ། འདི་ན་འགྲོ་སོང་བཏང་ན་ག་འདྲ་བཏང་ཆོག་གི་ག་རེ་བཏང་ཆོག་རྩིས་ག་རེ་ག་རེ་ཉར་དགོས་ག་འདྲ་ཉར་དགོས་དེ་གའི་ཚང་མ་ཚོ་དེབ་སྐྱེལ་ཚོགས་པ་འདི་ཚང་མ་གའི་ལན་ཞིག་དགོས་གོ་རོ། ད་ལྟ་བར་དུ་མེད་བ། དེ་འདྲའི་གང་དྲི་བ་བཏང་ན་ཁོ་གནས་སྟངས་གཅིག་རོ། སོ་སོ་སྐབས་18རྒྱུན་ལས་ཡར་ལངས་ཚེ་འདི་གང་འཆར་གཞི་ངས་དེ་སྔ་ཞུས་ཡིན་བསམ། འཆར་གཞི་སོ་སོ་གི་བསམ་པ་ནང་བཞིན་ལས་ཀ་བྱིན། བྱིན་ནས་གང་ལྟར་བོད་ཡིག་སྒང་ལ་བཟོས་ཡོད། ཨིན་ཇི་སྒང་ལ་བཟོས་ཡོད། མཐའ་མའི་ཐག་གཅོད་གང་ལྟར་ང་རང་ཚོ་སྐབས་18རྒྱུན་ལས་ནང་ལོགས་ལ་འདི་བྱེད་མ་ཐུབ། དང་པོ་ངེད་ཀྱིས་བྱེད་ཀྱི་འདི་དགོས་འདུག་ལ་ངས་ལས་ཀ་བྱེད་དུས་ཁ་ཁ་ལབ་གོ། མཐའ་མ་དེ་བཟོས་ཚར་དུས་ངས་ཡ་སྐབས་18རྒྱུན་ལས་ནང་ལོགས་འདི་འཁྱེར་ཡོང་དུས་ཨ་ནི་ག་ལབ་གོ། ཨོ་ད་དེ་ཚོགས་ཆུང་ཅིག་བཙུགས་དགོས་རེད། ཨ་ནི་གང་ལྟར་ཚོགས་ཆུང་གིས་ཐག་གཅོད་ཀྱི་རེད། གང་ལྟར་བྱེད་ག་རེ་བྱེད་དེ་འདྲའི་སྐད་ཆ་སླེབས་རེད། ང་དུས་ཚོད་ཡོད་མ་རེད། ཚོགས་ཆུང་བཙུགས་ཡ་དེ་འདུག་ལྷག་ཆོག་ཅིག་རེད་རོ། འོང་དེ་རེད། ད་དེ་ནས་ད་ལྟ་དྲི་བ་ཡོད་རེད། ཅིག་དྲི་བ་ཁ་ཤས་ད་གཞི་རྩ་མེད་ད་ལག་ན་ནི་ངས་གང་ད་དཔེར་ན་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན་ད་ཁྱེད་རང་ཚོ་དཔེ་མཚོན་འདྲ་བོ་ད་དྲི་བ་ཅིག་ག་རེ་སླེབས་རེད་ང་ལ། བྱུང་འཛིན་དེ་སུས་བཟོས་ཡོད་རེད་ལ། བོད་རིགས་སྤྱི་ཚོགས་བྱུང་འཛིན། ད་བྱུང་འཛིན་དེ་དེ་ངས་གསལ་བཤད་བྱས་ཡིན། རྩིས་པས་ཀྱིས་བཟོས་ཡོད་རེད། སྐབས་དང་དུས་ལ་གང་ལྟར་རྩིས་པས་ཀྱིས་གང་ལྟར་བྱུང་འཛིན་དེབ་ག་ཚོད་འདུག་ག་ཚོད་ལྷག་ཤག་ག་ཚོད་དགོས་ཀྱི་འདུག་དེ་གཞི་བཟུང་གང་ལྟར་རྩིས་པས་ཀྱིས་ད་དེ་འགྲིག་གི་ཡོད་མ་རེད་ས། རོ། བད་ནོར་རེད་ཟེར། ཞེ་པོ་ཧ་ལམ་ཁྲིམས་འགལ་ཞེ་པོ་ཡིན་པ་ཟེར། རོ། ད་བསམ་བློ་ཡག་པོ་བཏང་ན་རེད། ཨོ་ཁེ། ང་ཡི་རྩིས་པས་ནོར་རེད་ལབ་ན་ཨོ་ཁེ། བོད་རིགས་སྤྱི་མཐུན་ཚོགས་པའི་གི་ཁྲིམས་དང་སྒྲིག་གཞི་ནང་ལོགས་ལ་ཨོ་ཁེ་བྱུང་འཛིན་རིགས་བཟོ་དགོས་ཀྱི་ཡོད་ན་དེ་རྩིས་པས་ཀྱིས་བཟོ་ཡ་ཡོད་མ་རེད། ད་དེ་ག་རེ་ཡང་མིན་ན་རྒྱུན་ལས་ཀྱི་གྲོས་ཆོད་སྐོར་དང་ཡང་མིན་ན་ཚོགས་གཙོ་གི་བཀའ་འཁྲོལ་སྐོར་དང་དེ་འདྲའི་ལམ་སྟོན་ཡིག་ཆ་ཞིག་ཡོད་པ་ཡིན་ན་ང་ལ་སྟོན་དང་རོ། ངས་ནི་དེ་འདྲ་མཐོང་མ། དེ་འདྲ་ཡོད་པའི་ཐོག་ནས་གང་ལྟར་ངེད་ཀྱིས་འདི་གང་ལྟར་ཅིག་ལམ་སྟོན་འདི་ལག་བསྟར་མ་བྱས་པ་བྱས་སོ་སོ་སྒེར་གྱིས་བྱས་བཞག་ན་ངས་ནོར་བ། དེ་འདྲ་ཡོད་པ་ཡིན་ན་ནོར་འདུག་ལབ་ན་འགྲིག་གོ། དེ་འདྲའི་ག་ག་ཡོད་མ་རེད། ལམ་སྟོན་ཡིག་ཆ་ག་ཡོད་མ། རྒྱུན་ལས་རིམ་བྱོན་སླེབས་རེད། སྐབས་དང་དུས་ལ་རྩིས་པས་ཀྱིས་ཐག་ཆོད་ནས་དོན་ད་ལྟ་བར་དུ་འགྲོ་བསྡད་ཡོད་རེད་བསམ་གྱི་འདུག་ར། སྐབས་18་པ་ལ་ངེད་ཀྱིས་ཐག་ཆོད་ནས་འགྲོ་ཡོད། བྱུང་འཛིན་ཁ་ཤས་ཁ་ཤས་ལ་ཚོགས་གཙོ་དང་འབྲེལ་བ་བྱས་བྱས་ག་ཚོད་ཟེར་གི་ག་འདྲ་བྱེད་ཀྱི་ལབ་ནས་སྐད་ཆ་ཞིག་ཡོད་རེད། ཚོགས་གཙོ་ལ་བཀའ་འདྲི་ཞུ་གི་ཞུ་གི་བྱས་བྱས་འདུག་བྱས་ཐག་ཆོད་ནས་འགྲོ། ད་དངོས་གནས་ཀྱི་ཨོ་ཁེ་བྱུང་འཛིན་དང་འབྲེལ་བས་ན་བྱུང་འཛིན་ངེད་ཀྱིས་ག་ཚོད་བཟོས་བཞག་རྒྱུ་ནང་ལོགས་ཨོ་ཁེ་བྱུང་འཛིན་བརླག་ཡོད་རེད། བྱུང་འཛིན་མ་ཚང་བ་བྱུང་ཡོད་རེད། དེ་འདྲ་ཡིན་ན་རྩིས་པ་ལ་བཀར་དང་རོ། ཁྱེད་རང་བྱུང་འཛིན་20་བཟོས་དང་ཕ་གིའི་ཁ་ལ་རྩིས་ལེན་རྩིས་སྤྲོད་བྱུང་འཛིན་15་མ་བྱུང་འཛིན་ལྔ་ག་པར་འགྲོ་རེད། ཡང་གཅིག་ཚང་གི་ནང་གཅིག་དེ་ག་པར་འགྲོ་རེད། དེ་འདྲའི་དྲི་བ་དང་ད་འདི་རོ། ད་བྱུང་འཛིན་བཟོས་སྟངས་བཟོས་ཕྱོགས་སྐོར་ཧ་ལམ་ཞིག་ཐག་རོ་བཅུག་དོ་ཕ་གི་ནང་ལོགས་ནོར་རེད། ཏག་ཏག་མ་རེད་ཞུ་ཧ་ལམ། དེ་འདྲ་རེད། ད་འདི་ནང་བཞིན་ད་ལྟ་གཞན་པ་དེ་འདྲ་ཡོད་རེད། ད་ཚང་མ་ཞུ་མི་འོ་ཕྱིར་རོ། གོང་དུ་ཅིག་ཞུས་ན་བསམ། ཨ་ནི་ཐ་མ་དེ་ངས་འདི་ཞུས་ན་བསམ། ད་གང་ལྟར་ཅིག་ང་ཚོ་ཅིག་སྤྱི་པའི་གི་ལས་ཀ་བྱེད་མཁན་ཞིག་དུས་སྤྱི་པ་རང་ལ་གཞི་བཞག་པའི་ཐོག་ང་ཚོ་ཅིག་བགྲོ་གླེང་བྱེད་ཀྱི་ཡོད་ན་རེད། ཐག་གཅོད་བྱེད་ཀྱི་ཡོད་ན་རེད། སྤྱི་པ་དེ་གལ་ཆེ་ག་བརྩིས་བྱས་གང་ལྟར་ཐག་གཅོད་དགོས་མ་གཏོགས་ཅིག་སྤྱི་པ་ལས་གང་ཟག་དེ་གལ་ཆེ་ག་བརྩིས་བྱས་ཐག་གཅོད་ད་ནི་ངའི་བསམ་བློ་བཏང་ན་གང་ལྟར་སྤྱི་པའི་གི་རྐུབ་བཀྱག་གང་ལྟར་ལངས་རྒྱུ་ཡོད་མ་རེད་བསམ་གྱི་འདུག་སྤྱི་པའི་མི་ཅིག་ཆགས་ཚར་དུས་གང་ལྟར་སྤྱི་པ་རང་ལ་གང་ལྟར་ཅིག་གཞི་བཞག་པའི་ཐོག་ནས་ཐག་གཅོད་ཡིན་ན་རེད། གང་ལྟར་ཅིག་སྤྱི་པ་དེ་གལ་ཆེ་བ་བརྩིས་ཅིག་ཐག་གཅོད་དགོས་མ་གཏོགས་ཅིག་སྤྱི་པ་ལས་གང་ཟག་དེ་གལ་ཆེ་བ་བརྩིས་ན་ཨ་ནི་ཚར་རེད། ཨ་ནི་སྤྱི་པ་དེ་ཏག་ཏག་ག་དུས་ན་ཡག་ཞིག་ཡོང་གི་རེད་བསམ་གྱི་འདུག་འོང་དེ་ཅིག་ཞུ་ཡིན། འོང་དེ་ཅིག་ཡང་ཚང་མ་དེ་གང་ལྟར་ཅིག་མི་མང་རེད། གང་ལྟར་ཅིག་སྐབས་19་རྒྱུན་ལས་རེད། སུ་ཡིན་ན་ད་གང་ལྟར་ཅིག་ང་རང་ཚོ་སྐབས་18་རྒྱུན་ལས་དང་འབྲེལ་བའི་ཐོག་ནས་དོགས་པ་རྣམ་རྟོག་དྲི་བ་ག་རེ་ཡོད་ན་ཚགས་ཚུད་ཐད་ཀར་གསུང་རོགས་བྱེད་རོགས། རྒྱབ་ལོགས་ལ་རྒྱ་མ་གཏོང་ཞིང་ཆོ་ཡོད་མ་རེད་ཞུ་ཡིན། འོང་དེ་ཅིག་ཞུ་ཡིན། ད་རང་ག་མཚམས་བཞག་ཆོག་ཤག་ཨ་ནི་ག་རེ་ཞུ་བ་དེ་སོ་སོ་ངོས་ནས་ད་གང་ལྟར་ཅིག་སྤྱིར་བཏང་དད་པ་ད་མེད་དེ་ད་མ་ལབ་རང་ལ་འགྲོ་ཐུག་འདུག་མ་ལབ་པ་ཡིན་ན་ཡང་སོ་སོ་གནོང་ཡོད་བཟོ་རེད། འོང་དེ་འདྲ་ཅིག་གནས་སྟངས་ཆགས་ཡོད་དུས་སྤྱི་ཚོགས་དེ་འཁྲུག་ཆ་དོད་པོ་ཆགས་ཡོད་དུས་གང་ལྟར་ཅིག་གསལ་བཤད་དེ་ག་གཙང་མ་ཆགས་པའི་རེ་བ་ཡོད། གལ་སྲིད་མ་ཆགས་པ་དང་དེ་འདྲ་ད་ལྟའི་གི་དོགས་པ་རྣམ་རྟོག་དེ་རེ་ཐད་ཀར་དྲི་བ་བཏང་རོགས་བྱེད་རོགས། ལན་མེད་པ་དང་དེ་འདྲ་ཁ་ཁ་མེད། ག་རེ་ཡིན་ན་ལན་རྒྱག་ཡ་ཡོད་ཞུ་ཡིན། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་གཞི་རྩ་མེད་ཀྱི་སྐྱོན་དང་གནོད་གང་ལྟར་སྐྱོན་འཛུགས་དེ་འདྲ་གནང་བ་ཡིན་ན་ཨ་ནི་གང་ལྟར་མགོ་ནས་བཤད་འོ་དེ་ནས་བཤད་ཀྱི་ཡིན་ཞུ་ཡིན། ད་རང་མཚམས་འཇོག་བཞག་ཆོག་ཅིག་ཐུགས་རྗེ་གནང་།